མ་ཡིན་པ་ཡིན་མེད་ཉིད་ཁ་དྲོ་ཅིག་རོགས་པ་ཅིག་བཟོ་རོགས་བྱ་ཡི་ལོ་རྒྱག་རྒྱུ་མ། ཨ་འདི་ཚ་ཅིག་གེ་རུ་མ་ནོ། རི་ཅི་ཆོ་ཅིག་དྲིན་ཅན་ཁ་དྲོ་ཅིག་ཟེར་དུ་མ་དྲན་ད་སོ་སྔོན་ལོ་དེ་འདྲ་འདྲ་ཧྲང་སྟེ། ད་现在能不能找一个大哥大姐们？现在家长，现在家长发誓，现在家长，这个不要浪费这个家长的时间。དྲིན་ཅན་རྣམ་པ་ཚང་མ་ཐམས་ཅད་སུ་ཡོད་ན་ཤུགས་རྒྱག་ཐུབ་མི་ཅིག་སུ་ཡོད་ན་ཨུ་ཚུགས་འཕང་ཚར་ཏེ། ཨ་ནི་ཡ་རྩམ་པ་གི་རུ་ཡར་དབུ་དགོས་ཏེ་ལོ་ད་ཡོད་ཚེ་རིང་དགོས་ཀྱི་ཡོད། རྩམ་པ་གི་རུ་དབུ་དགོས་ཏེ་ར། ནག་ཤོག་ནང་ནས་ཕར་ཞིག་འཛུལ་བསྡད་ཡོད། ཚང་མ་ད་འདི་ག་ལ་ང་ལ་རོགས་པ་གྱི་དྲིན་ཅན་ཡོངས་སུ་རྫོགས་པ་དང་ཅ་ཁྲང་ཁ་ལ་ཅ་ཁྲང་ཁ་ལ་ཅ་ཁྲང་ཁ་ལ་རེ་ཅི་ཅུ་ཀྱི་ཁ་སྒེར་གྱི་བཀྲ་ཤིས་རྒྱུ་ཡོད། བསམ་པ་བཟང་པོ་ལ་བ་སྐྱེས་སྨན་འདྲ་ཞུ་ས་ཤི་བུ་སོང་ཚོ་བདེ་ཤི་པ་ལ་རོལ་བ་ཤོག་ཚང་མ་ད་ཀྱི་འདི་ག་ལ་ཅ་ཁྲང་ཁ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 ་ལ་རེ་ཅི་ཅུ་ཀྱི་རེ་ཅི་ཅུ་ཀྱི་ལོ་ད་ཡོད་དྲིན་ཅན་ཡོད། ཁ་དྲོ་ཅུ་བཀྲ་ཤིས་རྒྱུ་རེ་ཅི་ཅུ་ཀྱི་རེ་ཅི་ཅུ་ཀྱི་རེ་ཅི་ཅུ་能不能找一个རེ་ཅི་ཅུ་ཤུ་འདི་མ现在家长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 上面能不能找一个རེ་ཅི་ཅུ་དེ་ཡོད་མི་ཡོད་ལྟ་དགོས་ལྟ་ཅི་ཁ་དྲོ་ཅུ་ན་པ་ག་ཤི་ལྟ་དགོས་གསུང་ལ་དེ་ཤོབ་ཤི་ཤི། ག་ཤི་ལ་ད་གསུང་ལ་དེ་མོ་ཅི་ཤེ་ཤེ་ཕོ་ལ་སོ་དགོས་ཅི་ཆོས་ཁ་དྲོ་བཀྲ་ཤིས་ཚང་མ་ད་ཨེ་དེ་ག་ལ་ཨེ་དེ་ག་ལ་ཤུ་ཅི་ཅི་རུ་ཅ་ད་སོ་ཅ་ཁྲང་ཁ་ལ་ཅ་ཁྲང་ཁ་ལ་སོ་དེ་ལྟ་དགོས་ལྟ་ཅི་མ་ཅ་ཁྲང་ཁ་ལ་ཤུ་ཅི་ཅི་རུ་ཅི་དྲིན་ཅན་ཡོངས་སུ་རྫོགས་པ་ཡག་ཤོ་ཨ་བོ་ཤོ་ཤི་ཤི་ཅན་ད་མ་དེ་ཁ་དགེ་བཀྲ་ཤིས་ཚང་མ་ད་ཅི་པ་ཡི་ལ་ད། པ་ཡི་པ་པ་སང་པ་སི་ཚང་མ་ད་ཅི་ཤི་སོ་དེ་ཚང་མ་ད་ཅི་ཤི་མི་རེ་རེ་ཛ་དེ་ཇོ་མོ་ཐུ་ཐུ་ན་ཁ་དྲོ་རྒྱུ་ཡོད་བཀྲ་ཤིས་རྒྱུ་ཤི་མི་རེ་རེ་ཛ་ཤོ་ཤི་ཤི་རེ་རེ་ཛ་དེ་ཇོ་མོ་ཐུ་ཐུ་ན་ལོ་ཇ་ནང་པ་ཚང་མ་ད་ཅི་གི་ཨེ་འདི་ཁ་ལ་ཚ་ཅི་ཀེ་རུ་མ་ལ་རོགས་པ་ཞི་རོ་ཅི་ཨེ་འདི་མ་ཚོ་དེ་ངོ་ཉི་ཇོ་ཇོ་མི་ཨེ་འདི་ཕང་སོང་ན་དེ་དྲི་ཅན་འོ་ཧྲུ་ལ་རེ་གོ་ལྟ་གོ་ལྟ་ཅི་ཚེ་རིང་དགོས་ཀྱི་ཡོད། ཅ་ཁྲང་ཁ་ལ་རོགས་པ་གྱིས། ཅ་ཁྲང་ཁ་ལ་རོགས་པ་གྱིས། 怎么不认识我了？不是不是，我给你关注了哥，ཚེ་རིང་དགོས་ཀྱི་དེ་ནས་ཨ་ཚུ་པར་ལྟ་རྒྱུ་མི་ད་དྲིན་ཅན་ཤ་ཉེ་ཁ་དྲོ་རྒྱུ་ཆོས། ད་ད་སོ་ཀྱི་ཇོ་རུ་ཅུང་ཐུག་ད་ལྷ་སའི་ཕི་ཁྱུ་བཟོ་རེ་ཅ་རེ་མེ་ཁ་དྲོ་རྒྱུ་ཡོད་རེ་ཅུ་ཀྱི་ཇོ་ན་ཕེའོ་ང་ཅ་དྲ་ཚི་ཁྱོན་རེ། དེ་མོ་ལ་མ་ཡོ་ཇ་ཟེར་གྱི་ད་600་ཟེར་རེ། ང་ལ་རེ་ཅུ་ཀྱི་ཇོ་རུ་ཤི་ན་དྲིན་ཅན་ཡོད་རེ་ཅུ་ཀྱི་དེ་མ་ཤི་ཕ་ནས་ཚུ་ཐུག་ད་བཟོ་ཐུབ་མ་རེད། ད་ཁ་དྲོ་རྒྱུ་བཀྲ་ཤིས་ཀྱི་ཡོད། སོང་མ་ཐང་ཅི་ཨེ་ཁ་ལེ། ལྟ་དགོས་དྲིན་ཆེན་ལྟ་དགོས་དྲིན་ཆེན་ལྟ་དགོས་དྲིན་ཆེན་པ་ཡི་པ་ཡི་པ་པ་ས་པ་སི་ཚང་མ་ཐང་ཅི་ཀན་ཏི་ཀ་ལེ། ཚང་མ་ཐང་ཅི་སུ་ཡོད་ན་ཚང་མ་ཐང་ཅི་ད་ཧྲང་ལེ་ལ་ཧྲང་ལེ་ལ་ཐ་ཡི་ཅི་ཏུང་ཀོ་ལེ་ལ་ཞུ་འདི་མ་ད་ཧྲང་ལེ་ལ་ལ་ད་ཐ་ཧྲང་ལེ་ལ能不能找一个རེ་ཅི་ཅུ། 能不能找一个རེ་ཅི་ཅུ་拜托了拜托了ཁ་དྲོ་བཀྲ་ཤིས། པ་པ་པ་ལོ་ད། 所有的大哥大姐们，这上面一起帮个忙，一起帮个忙。对面来了一个墨镜的话，方式完蛋了，这的。拿下，方式拿下，真正ཚང་མ་ཐང་ཅི་ཤོ་ཤི་ཤི་དོ་མེ་ཁོའི་ཁ་ཅང་དུ་མི་དེའོ་ཁ་དྲོ་ཡག་ཤོ་ཚང་མ་ཐང་ཅི་པ་ཡི་པ་པ་ས་ཚང་མ་ཐང་ཅི་ཡག་ཤོ་པ་ས་ཏ་གི་ཏ་ཅི་ན་པ་དེང་གི་关注ཤོ་ནི་པ་དེང་གི་关注ཚེ་རིང་དགོས་ཀྱི་ནང་པ་ང་ཁེ་ཏེ་ང་ཁེ་ཏེ་ཕེ་བ་སོང་དྲུག་ཕེ་བ་དྲུག་གི་ང་ཁེ་ཏེ་པ་ཧྲི་ཁེ་ཏེ་ཨ་རོ་ཁེ་ལུང་ཚ་པོ་དེ་འདྲ་ཅིག་ཁེ་ཏེ་ཨ་ཡོ་ཤེ་ཕེ་བ་ཁྲ་ཅེ་ཅུ་ཕེ་བ་སོང་ད། ཨ་རོ་ཨ་རོ་ཨ་རོ་ད་ཧྥང་ཐ་སོ་ཧྥང་ཨ་ན་མི་ཡི་དེ། ཧྥང་ཐ་སོ་གི་རེ་གི་ལོ་ཇ་ཡོ་ཚེ་རིང་དགོས་ཀྱི་ཡོ། 在哪里？ང་ད་སོང་ན་ཡོད་ཨ་བོ་三叶，三叶市。ཚེ་རིང་དགོས་ཀྱི། 差三票是对。阿妈，你们 ཚང་མ་ཐང་ཅི་པ་ཡི་关注རེ་ཅ་རྒྱ་ར་ཅ་པ་ཡི་པ་པ་སང་ཡོ་ལེ་ཚང་མ་ཐང་ཅི་གི་པ་ཡི་པ་པ་སང་ཡོ་ཚང་མ་ཐང་ཅི་དེ་ལ་ཅི་关注རེ། པ་ཡི་པ་刚才点关注。 ད་你这跟着我学干嘛呢？真的是你我给在这里说什么就你那边说出来了。 ཨ་རོ་ཡི་གི་ནའོ་དེ་ནའོ་ས་པ་ན་རེ་མི་ད་ཡི་ཕི་དེ་ཁྱོད་ནང་ཅི་直播ཡང་བཟོ་རེད་དེ་ཁྱེད་རེད། 我不打PK呀，平时。没打过呀，PK。 OK OK，兄弟兄弟，牛逼，我呀可以。 那是没打过呀。 呀，不把你自己放大。 我不会，这个怎么放大？ 你先等一下，那你的那个屏幕搁在那拍照啊。 哎呀。 དེ་མ་ཤོར་དུ་ན་དེ་ནི་ཕ་ཨེ་འདྲའི་ཕ་མདའ་ཚེ་འདྲ་གཉིས་ཡོད་རེད། ཕ་ཀ་གི་ཚུ་ཀ་གི་ཏི་ཀ་དུ་ན་ཡར་འཇོག་དོ། 你不会放大是我有点不相信哦。 这样吗？ OK。呀。啊。是嘞。是嘞。啊。 赶紧说。 你说是，但俺该讲俺直接有个。ཁྱོད་ཡག་པོ་སྐད་ཆ་ཨེང་ལ་བ་དཀོན་མཆོག་སྐད་ཆ་དྲང་དྲང་བ་དྲང་ཁར་ཁ་ཏུ་ཤོད་དོ། དེ་ནས་ངོ་རྗེས་མ་འོ་ག་ལེ་ག་ལེ་སྡིག་པ་ཁུག་ག་ཚེ་ག་ལེ་ག་ལེ་དེ་ཁྱོད་ལ་ཕན་འདྲ་ཐོགས་ས་དང་ན་ངས་དབང་ཁུངས་དེ་ཚོ་ཉོ་རེ་ཉོ་དེ་ངས་ལེན་འགྲོ་ཁྱོད། སྡིག་པ་ཁུག་ལེན་འགྲོ། སྐད་ཆ་དྲང་པ་ཡིན། ད་བོད་སྐད་ཏིས་སུ་རྒྱག་ཤོག་ཏུ་འདུག་མ་རེད། ཀ་རེ་ཀོ་རེ་མ་ལ་ཤེས་སྒོ་རྒྱག་མ་ཏིས་ཏིས་ཁྱོད་ཤེས་པ་ཕོ་དོ་ཉི་རི་ལེ། ཅི་ཟེར་འདི་ཡར། ད་ངས་ཟེར་བ་ཡིན་གོ། 再说呀，说。 ཁྱོད་བུ་དོ་ཉི་འབྲེལ་བ་བཟོ་འོ་འདི་ཕོ་མོ་འབྲེལ་བ་ལས་འབྲེལ། ལས་འབྲེལ་བཟོ་འདི་ངས་ད་སོ་སྔོན་ནས་བཟོ་ཡ་ཡོད། ངས་ཁྱོད་ལ་སྐད་ཆ་ཡག་པོ་ཅིག་དྲི་གི་མེད་བཟོ་ཡ་ཡོད། ལས་འབྲེལ་བཟོ་འདི་ག་གཅིག་ཅིག་ཏུ་ཡག་པོ་རེད་དེ་གཉིས་ཅིག་ཏུ་དེ་སྡུག་པོ་རེད། གཅིག་ཅིག་ཏུ་ཡག་པོ་རེད། དེ་ལས་མི་རེད་མི་འདུག་སུ་སྐྱིད་མི་དགའ་མི་འདུག་བླ་མ་སངས་རྒྱས་ཡིན་ནའོ་དགའ་ཤོས་རེད། སྐྱིད་སྡུག་མ་འགྲོ་ལུགས་རེད། འཇིག་རྟེན་སྐྱིད་དེ། ཕོ་མོ་གཉིས་ལས་འབྲེལ་བྱེད་འདི་ཡི་སྐབས་སུ་ད་ཤེས་པ་དེ་གི་མགྱོགས་མྱུར་དུ་དེ་ནས་ཁྱོད་ལས་ད་ཁུ་བ་དེ་མགྱོགས་མྱུར་དུ་སྤོང་བཟའ་ཡོད་དྲ་སང་སང་གོ་དེ་ན་ལས། ཁྱོད་ལུས་པོ་ནང་ལས་རེད། དེ་ནས་ཁྱོད་སེམས་ནང་ལས་རེད། ཚོར་སྣང་ཁྱེད་འདྲའི་ད་དེ་ཁྱེད་འདྲའི་ལུས་པོ་ཁྱེད་རེད་དུ་ན་སེམས་ཁྱེད་འདྲའི་རེད་དུ་ན་སྐད་ཆ་དེ་ང་ལ་ཁ་རོག་ཁ་ཐུག་ལས་རྒྱག་རོགས་གྱིས་ད་རེད། 这个不知道呀。 我这个不知道，反正他这不知道的话没有人。 我就想着啊嘛，快结束了这样想的，对，那个什么嘛。啊，应该快结束吧，这样想的。那个 就是个，那རྒྱ་སྐད་མ་རྒྱག་བོད་སྐད་དེ་རྒྱག་གི་འདུག་མ་རེད། དེ་མགྱོགས་མྱུར་དུ། 啊，我带走的，我害怕，我带走，马上带走。你又说没做惩罚就走了，这样说的，我带走的，真的。我说，是吧？马上结束了，这样想的。 马上这样结束了ཟེར་ན་དེ་ནས་མགྱོགས་མྱུར་དུ་ཚུར་སྤོ་རོགས་བྱས་ན་སང་སང་དྲན་ཡོང་དུས་ཟེར་ལ་ཡིན་ག་དེ་ཁྱེད་རེད་ཡིན་ཨ། དེ་སེམས་ནང་ལ་དེ་དྲན་དེ་ལུས་པོ་ཁྱེད་རེད་རེད། ལུས་པོ་身体怎么了？身体，身体健康。 人体啥作用都没有，发誓还是一样。人体啥作用都没有，能有什么作用呢？对不对？ 身体里面打刀子的话，就是你没有感觉的那种，没有吗？ OK OK OK，一个问完了，ད་一个得回答ཟེར་ཏེ་ད། ཡག་ན་འདྲ་སྡུག་ན་འདྲ། ཨ་དུང་ཅི་ཆེན་པོ་ལ་དགའ་ག་ཆུང་ཆུང་ལ་དགའ། 自己喜欢的就喜欢。 自己喜欢就喜欢ཟེར་ན་ད་དེ་འདྲ་བཟོ་འདུག་ཇོ་མ། 那真的，大的也好，小的也好，主要自己心里喜欢他的话，自己全部。 ད་བུ་མོ་མོ་ཅེ་ས་གི་ཇོ་རིན་པོ་དེ་བཟོ་འདི་རེད་དེ་ཡིན་མ་རེད་ད་དེ། 真的发誓。 ད་ཡག་པོ་བཟོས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 ། 好好说。 呀，大的呀，对，我是真的。 那这啊，有喜欢什么的？ 啊。 ཆེན་པོ་ལ་དགའ་སོ་ཆུང་ཆུང་ལ་དགའ། 大的呀，大。 ཡ་ཡ་ཡ་ཡ། དེ་ནས། ཁྱེད་རིགས་ཀྱི་ཤེས་པ་དེ་ཀྱི་ནང་བཟུང་ནས་ཁྱེད་རིགས་ཀྱི་ནང་ཡར་འཛུལ་འོང་མྱོང་། 没有发誓的。 哎呀，我说好好的说自己。 发誓没有，哎，真的没有。 呀呀呀，没有事，OK，等一下。 三个了还是四个了？ 嗯，他已经那个三个了。 四个了吧？ 四个吗？ 四个了呀。 嗯，OK，那，最后一个对。 三个ཟེར་རེད་གོ། 三个发誓ཟེར་རེད་ད། ཚང་མ་གི། ཚང་མ་གི་三个ཟེར་རེད་གོ། 家人们大家都知道རེད། དེ་ནས་ཨ་མདོ་ཁ་ནས་སུ་རྒྱག་ཡ་མྱོང་། 没有发誓，怎么可能嘛？真的。 ད་ལྟ་ཡག་པོ་真正好的说你。 真的没有，真的没有，真的没有。 真的，你给我发誓。 发誓没有，真的没有。 ཨ་མདོ་ཁ་ནས་没有ཟེར་རེད་ཅར། ཡ། ཨ་མདོ་ཁ་没有的话，དེ་ནས། 你一天晚上，一天晚上最那个大多的那个打了几个有？最多啊，打三个不会。 真的。 阿木庄说一下。 阿木庄。 OK OK OK，那最后一个。 他不问简单一点的嘛，不要问这种的嘛，一直求求你了。 啊，但我给你前面说了呀，给你要简单的没有，所以我给你了。等你。 简单一点的问嘛。 OK OK，简单，很简单的要问一个哦。 那简单的问一个，不要问那种过分的那种。ཨོ་ཁེ་ཨོ་ཁེ་ཨོ་ཁེ་ཨོ་ཁེ། 你自己的那个自己里面那个手摸过没有？ 没有，怎么可能嘛？对，这个问的太高了。对，没有。 大姐好好的说嘛。 真的没有，真的没有。 那真的哪个没有？这个没有，真正的说。 我有的话说有的，没有的话说我没有，真的。 OK，那我就已经结束了。那个。 你问的这些太过分了，都是那种方式。 对，我跟你前面说了呀，等等，བླ་མ་སངས་རྒྱས་ཡིན་ནོ་དེ་ལ་མི་དགའ་མི་ནི་སུ་ཡོད་མ་རེད་ཟེར་དེ་ཁ་གི་རྒྱུད་ལྟ་ཡ་ཚོ་རེད་མ་གཏོགས། 没有。 ཡ། ད་如果再打一把的话，དེ་ནི་拉裤子。 再打一把的话，我们两个不玩那种的啊。 哦，可以，不问问不会那打我拉裤子。 再打的话，惩罚什么嘛？ 拉裤子。 拉裤子在那什么？ 拉裤子，他等一下，我跟你很简单。 那个简不简单嘛？应该拉裤子什么？ 拉裤子很简单呀，你有那个吧，力气嘛。ཁྱོད་ལ་ཤུགས་ཡོད་རེད་དེ། དེ་ནས་འདི་拉裤子ཡ་བཟོ་ས་ཁྱེར་འདུག་དེ། 这样拉裤子，我啥都没穿，怎么拉嘛？ དེ་没事的。 啊，拉裤子都不要说嘛，节目 没有啊，其他人打不好。那这样不要说，他这个打的话，惩罚也不做，谁都那个。呀，大家来一首。 拉裤子是什么嘛？ 那他等一下我给你教，等一下如果赢了的话。 这个方式，那你输了的话要做什么嘛？ 他你来说，这个我没有一定。 什么？你们说嘛。 那你这样不用说，你自己说方式，这样有些人那个过分的很。 那你说拉裤子是什么意思嘛？这个。 拉裤子，那等一下就你知道了的。大家多关注，投一下关注。 我知道了，方式，你意思就是拉裤子往上。 哎，对。 哦，不要方式。 啊？ 我们输了的话就做俯卧撑。 俯卧撑从来都7年，已经七八年了，打PK俯卧撑从来都没有做过，真的，说实话。 裤子拉的这个不要做嘛，再简单一点，再说一个嘛。 裤子拉一下，那个做的话，方式就得这个。 你也拉裤子，方式拉，你也拉。 啊？ 你也拉裤子。真的，往死里拉，你也输了的话，真的。 呀，可以，方式打起来，可能。 快吧， 你看我是气人，可能。呀，我那个放手。ཚང་མ་ཐམས་ཅད་ཀྱི་མཉམ་གཅིག་ཏུ་ཤུགས་ཀྱིས་སྦྱོར་བ་ཅིག་ཁ་དྲོ་རྒྱུ་ཡོད། ད་རེས་ཤུགས་ཀྱིས་སྦྱོར་བ་ཅིག་མི་སྲིད། ད་རེས་ཕ་ནང་འདི་པ་ཁུ་ད་རེས་ལས་ཡང་སྣེ་གྱི་རེ་བ་ཡོད། ཚེ་རིང་གི་ཉི་མ་དེ་ནས་ལོ་བརྒྱ་ཅིག་ལོ་ཚང་མ་ཐམས་ཅད་ཀྱི་མཉམ་གཅིག་ཏུ་རོགས་པ་ཅིག་བྱེད་རོགས་ཅིག་གི་དྲིན་ཅན་ཡོངས་རྫོགས་དེ་ཁ་དྲོ་བཀྲ་ཤིས། 所有的大哥大姐们，现在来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 ，拜托你们了，现在加场，现在加场。 དྲིན་ཅན་ཁ་དྲོ་རྒྱུ་ཚང་མ་ཐམས་ཅད་ཨེ་ཁ་ལ་རོགས་པ་ཅིག་བྱེད་རོགས་ཅིག་གོ། ཁ་དྲོ་རྒྱུ་རྣམ་པ་ཚང་མ་ཐམས་ཅད་ཨེ་འདི་ཀ་ལ་ལ་ཁུ་ཚུ་ལ་སི་ཅོ་རྒྱག་ཡ་ཡོད་གོ། ད་རེས་ཚང་མ་ཐམས་ཅད་ལ་ཤེས་པ་ཕོ་ལ་དགོས་རྒྱུ་ཤེས་ཀ་རེད། གསང་བ་སྒོ་མོ་ལ་དགོས་རྒྱུ། ཚང་མ་ཐམས་ཅད་ཨེ་འདི་ཀ་ལ་ཤུགས་ཀྱིས་སྦྱོར་རོགས་ཅིག་གོ། ལོ་བརྒྱ་ཁ་དྲོ། ད་ལྟོས་མེད་ཡིད་ཆེས་དྲན་པ་ཡོད་ལོ་རེད། ད་མོ་ལ་དྲན་པ་ཡོད་འདྲི། 让他说一下。 ད་མོ་ལ་དྲན་པ་ཡོད་འདྲི་རེད་གོ། དྲིན་ཅན་རྣམ་པ་ཁ་དྲོ། 拉裤子，拉裤子。 让他说一下，这段时间做 你不用上啊，那个， ཚེ་རིང་དགོས་རྒྱུ་ 那什么那个，你给我点赞就可以了，不用上。我发誓对面拿下嘛，发誓不要让我拉裤子。 有什么就上什么，有什么就上什么，大哥大姐们，ཁ་དྲོ་རྒྱུ་ཚང་མ་ཐམས་ཅད་ཨེ་འདི་ཕ་མ་ཀྱི་མིན་ས་བོད་ཉི་མ་ཨ་ལོ་ཚོ་ཀྱི་ལས་དེ་རེད། ཚེ་ཐག་རིང་རྒྱུ་ད་ཨེ་ལ་ཁུ་ཚུ་ད་རེ་མ་རེ་ལ་སི་པི་ཁྱུ། ཚེ་རིང་རྒྱུ་ཚེ་རིང་རྒྱུ་ཨ་རེ་ད་འཇིག་ཤུགས་ཀྱི་ཏེ་རོ་ཅིག་གོ་ཤེས་པོ་ཡོད། ད་རེ་ཨེ་འདི་ཀ་ལ་སི་ག་ཤེས་23ཅིག་ལོ་ད་23ཅིག་ལོ་ད་今天晚上半个嘛拜托了ལོ་ད་ཚེ་རིང་དགོས་རྒྱུ་ཁ་དྲོ་རྒྱུ་ཁྱོད་ཁ་དྲོ་བཀྲ་ཤིས་ཨེ་འདི་ཀ་ལ་རོགས་པ་ཅིག་བྱེད་རོགས་ཅིག་གོ། དྲིན་ཅན་ཡོངས་རྫོགས། ཚང་མ་མཉམ་གཅིག་ཏུ་ཤུགས་ཀྱིས་སྦྱོར་རོགས་ཅིག་གོ། ཤེས་པོ་ཡོད་ཤེས་པོ་ཡོད། ཁ་དྲོ་རྒྱུ་ཡོད། ཚང་མ་ཐམས་ཅད་ཨེ་འདི་ཀ་ལ་ཤུགས་ཀྱིས་སྦྱོར་རོགས་ཅིག་གོ། ཤེས་མི་རེ་རེ་ཟ་ཞོ་ཤེས་ཤེས་རེ་རེ་ཟ། དེ་རེ་ཕེ་བོ་ཆེ་ཆུང་ཅི་ཧྲང་ཚོ་དང་ཅག་ཅག་ག་དང་ཏེ་སི་ཀུ་ནི། 27斤27斤ཤ་ཉེ་ཤ་དགའ་ཚེ་རིང་དགོས་རྒྱུ་ཁྱོད་རོགས་པ་ཅིག་བྱེད་དགོས་དོན་ནི་ལ་ཁུ་ཚུ་དྲ་ཞོག་གོ། ཁ་དྲོ་རྒྱུ་ཁྱོད། ཚང་མ་ཐམས་ཅད་ཀྱི་ཞོ་ཤེས་ཤེས་མི་རེ་རེ་གི་ཞོ་ཤེས་ཤེས་འབྲུ་མ་རེ་རེ་པ་མ་དང་ཞོ་ཤེས་ཤེས་འབྲུ་མ་རེ་རེ་གཉིས་རེ་ཟ། ཞོ་ཤི་ཤི་འབྲུ་མར་རེ་གཉིས་ཙ་ཚང་མ་ཐམས་ཅད་ཀྱི་ཞོ་ཤི་ཤི་མི་རེ་རེ་གི་ཞོ་ཤི་ཤི་འབྲུ་མར་ཡ་ཟུང་ཙ་རེ་རེ་ཅ་རེ་མི་ཁ་འཕྲོ་རྒྱུ་ཡོད། ཞོ་ཤི་ཤི་འབྲུ་མར་ཡ་ཟུང་ཙ་རེ་རེ། པ་མ་དང་པ་མ་དང་ཞོ་ཤི་ཤི་ཅག་ཅག་ཀོ་ཡི་ཤ་ཅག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 ་པི་ཤི་ཀོ་ཡི་ཤ་ཚང་མ་ཐམས་ཅད་ཀྱི་འདི་ཁ་ལ་ཞོ་ཤི་ཤི་ཞོ་ཤི་ཤི་སྐྱོ་དགོས་ཟེར་དགོས་ཏེ། པ་མ་དང་ཞོ་ཤི་ཤི་པ་མ་དང་ཞོ་ཤི་ཤི་པ་མ་དང་ལོ་ད་ཡོད་ཚེ་རིང་དགོས་རྒྱུ་འདྲེ་ཅིག་ཏུ་ཧྥ་ཧྲི་མི་སྐད་དུ་གོ། ཨ་རེ་ཐམས་ཅད་ཀྱི་མཉམ་གཅིག་ཏུ་ཤུགས་ཀྱིས་སྟེར་རོགས་ཅིག་གོ་མི་ཚེ་རིང་དགོས་རྒྱུ། སོ་ཡོད་དུ་ལྟ་གི་ལྟ་ཅི་མི་མཉམ་གཅིག་ཏུ་ཤུགས་ཀྱིས་སྟེར་རོགས་ཅག་ཚང་མ་ཡོངས་སུ་རྫོགས་པ་དེ་འདི་གི་མཉམ་གཅིག་ཏུ་ཞོ་ཤི་ཤི་ཁ་ཆག་འབོ་བཞིན་ནས་སྟེར་རོགས་ཅག་ཞོ་ཤི་ཤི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 ་ལྟ་ཅག་ཏོ་ཅའོ་ཡི་ཤ་ཚང་མ་ལྟ་ཅག་ལྟ། ཅག་ཁྲ། ད་现在ཅག་ཁྲ། 现在ཅག་ཁྲ། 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 现在ཅག་ཁྲ་ལོ་ད་现在ཅག་ཁྲ་上面有什么就上什么。现在手机旁边礼物，现在手机旁边礼物，热气球、墨镜、跑车有什么就上什么。大哥大姐们，现在大牌、小牌、中牌都现在走一下，拜托了，拜托了，ཁ་དྲོ་རྒྱུ་རྣམ་པ་ད་ཚོང་ཕེའོ་ཁྱེད་ཆོ་ཁྱི་རྒྱ་དུ་ན་ན་རྒྱ་རུ་ཆི། འདི་ཀ་ལེ་རྒྱ་རུ་ཆི་ཅག་ཁྲ་ཀ་ལེ་རྒྱ་རུ་ཆི་ཅག་ཁྲ་ཀ་ལེ་དྲིན་ཆེན་ཁ་དྲོ་རྒྱུ་ཡོད། ཚང་མ་ཐམས་ཅད་ཀྱི་ཅག་ཁྲ་ཀ་ལེ་ལོ་ད་དྲིན་ཆེན་གྱི་ཡོད་ཨེ་ཡོད་ཚེ་རེ་ན་སུ་རེ་ན་གྱི་ཚེ་རིང་དགོས་རྒྱུ་རེ་ཆུ་ཧྲང་ཏུ་མི་གྱི། རེ་ཅི་ཅུ་37斤能不能走一帮个忙？老大ཁ་དྲོ་རྒྱུ། 37斤，37斤，37斤，27斤。所有的大哥大姐们，现在ཅག་ཁྲ་上面帮个忙，可不可以帮个忙？拉裤子惩罚最大了，兄弟们！现在ཅག་ཁྲ，现在ཅག་ཁྲ上面。ཁ་དྲོ་རྒྱུ་ཡོད་ད་མི་ངོ་སུམ་བརྒྱ་གྲངས་ཟིག་ད་ཇོ་བོ་རིན་པོ་ཨ་རེ་གི་ས་ཀྱི་སྟེར་རོ་ཞེ་ན་འདི་པ་ཁུ་ཁེ། 一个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 ，OK OK，一个一个一个算了，一个两个，哦，还有还有，差四个，差四个。差四个发是有，差四个没有的话哪里有这样简单的？一个那个，我票1000多了呀，快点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 ！你就拉一个，最后差四个，差四个，管理人这个抓到就那么这种还没等到打，打个有那么的用力。 还要再来一个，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 发誓再来一个。我已经做了四五个了，真的。那没有没有，前面那些都不算，那个阿拉巴拉的那些。前面那些为啥？快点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 ，再多多的不要说了。哎呦，太麻烦了，真的是这个。真的，你看， 那天嘛天嘛，你送给他。哎，但是这样这样，呸，这样哪里有？你好好的拉不拉？好好的拉不拉？拉拉了。你再跟动用力大一点，但你的。我是他怎么用的嘛？你没有吃饭吗？真的。啊。再拉一个，再。没有，再最后差一个，最后差一个，最后差一个。太多了，一个不是，两个不是，好。最后差一个，最后差一个，哎呦，真的。真的，说实话，最后差一个，好好的拉这个。哎呀！好好好，到口子就是想上的都。那可以的话，家人们满意，你们满意了吧？但要要要扣起来可以的话，对。大家多关注一下，关注走一下，ཁ་དྲོ་རྒྱུ་རྣམ་པ关注关注。ཚང་མ་ད་ཅིག་རེད་དེ་སེམས་ཚང་མ་ད་ཅིག་རེད་དེ་སེམས་ཚང་མ་ད་ཅིག་ཨང་ཀི་དང་པོ་དང་དྲུག་དྲུག་དྲུག་དང་ཐེ་ཀེ་མ་སེ་པོ་རྒྱག 不舒服一点的，不是打字，我不打字，我不打。 哎呀，ཨ་རོ་ར་ཤི་ད་ཁོ་རེ། 感谢感谢，700多个人，谢谢，非常感谢所有的大家，ཁ་དྲོ་རྒྱུ་རྣམ་པ། 欢迎咱们点个关注，后面ང་ལ关注རེ་རེ་བྱ་རོགས་ཞིག་ཁ་དྲོ་རྒྱུ་རྣམ་པ། བང་དེ་ལ关注རེ་རེ་བྱ་རོགས་ཞིག་བང་སང་དེ་ལ关注རེ་རེ། དྲིན་ཆེན་རྣམ་པ། 给我点个免费的关注哦。 你，喂，那我要走了哦。 好的，好的，打我不打了，真的。 好的。 自己赶紧。 ཚང་མ་ཐམས་ཅད་ཀྱི་བང་ཡིན་དུ་བང་ཉིད་ལ་关注རེ་བྱ་ཡོད་ཀྱ་ཁ་དྲོ་རྒྱུ་རྣམ་པ། ཚང་མ་ཐམས་ཅད་ང་ལ་给我一点关注། འོ་ཡ་ལོ་བརྒྱ་རྣམ་པ་ཚང་མ་ཐམས་ཅད་ང་ལ་དུས་རྒྱུན་དུ་རྒྱ་ཤོག་ཐུག་གི་བཟོ་འདམ་དེ་ནང་ལ་关注རེ་རེ་བྱ་ཡོད་རོགས་ཀྱི་བང་ཡིན་དེ་ལ་དུས་ཡོང་དགོས་པ་ཁྱོད་ལ་དེ་ནི་རྒྱ་རྒྱུ་ཡིན། དཀོན་མཆོག་རྒྱལ་ཡ། རྒྱ་རྒྱུ་རུང་ཡ། ཡ་ལ་ཁུ་ཙི། ཉི་མ་ལ་ཁུ་ཙི། ལ་ཁུ་ཙི་ཟེར་དུས། ཨོ་ལ་ཁུ་ཙི། དང་པོ་དགེ་དགུ། ང་ཁུ་ཙི་གོང་མའི་ཁྱོད་ཚོ་གོང་དུ། ཨོ། ཁྱོད་ཚོ་གང་ཞིག་ན་དགྲ་སྡིག་གི་ཁུ་ཤུ་ཉི་མ་འོ་ཚོ་དུ་སི་བ་ཁུ་ཤུ། པ་ཧྲི་ཁུ་ཤུ། ཅི་གོ་ལི་ཡིན། ཨོ་ཉི་མ་འོ་ཚོ་དུ་ང་གལ་སྲིད་ཁེ་དེ་ན་ངས་ཁྱོད་ལ་ཁྲེལ་བ་བཙོ་ལུ་བཙོ་སྟངས་དེར་ཕར་ལྷོ་འུ། ཁྲེལ་བ་བཙལ་དང་ཁྱོད་ཀྱི་བཙལ་དེ་འདྲ་དེ་དེ་དང་དེ་འདྲ་བཙལ་གྱི་མིན། དེ་འདྲ་བཙལ་གྱི་མིན་ན་ན་ག་ནས་རྒྱུག་ན་དེ་ན་ཕར་རྒྱུག་སུ། མ་ཡ་ཡང་དོ་ཧྥ་ཧྲི་གི་དེ་མ་ཡ་ཡང་དོ་མི་ཡང་མ་རེད། མ་ཡ་ཡང་དོ་མ་རེད། དེ་བཙལ་བཅུག་མི་ད་ཡ། དེ་བཙལ་བཅུག་མི་ད་ཡ། བཙལ་སུ་གི་བཅུག་མི་ད། རྒད་པོ། དེ་བཙལ་བཅུག་མི་ད། རྒད་པོ། མ་རེད། རྒད་པོ་བཙལ་མི་བཅུག་མ་རེད། ཁྱེད་ཀྱིས་དེ་ན་བཙལ་བཅུག་ན་ངས་ཡིན་ན་བཙལ་བཅུག་མི་ད། དཀོན་མཆོག་གསུམ་བཙལ་བཅུག་མི་ད་ཨིན། ཁྱེད་ཀྱིས། ན་སྒོ་རྒྱན་ད། ཉོན་ཉོན་མེ་ལི་རྫོ་མ་ཁོ་རེ། དཀོན་མཆོག་གསུམ། ངི་ན་དཀོན་མཆོག་གསུམ་ཅེ་ཀྱང་ད་ཁྱོད་ངི་བུ་འཛིན་བཟང་ལུགས་ཀྱི་རེད་ནི། ད་སེ་ཁྲིམས་ཁང་སེ་གི་ཆི་ད། ཨོ་ཡ་ན། མདོ་བའི་ཁ་བཟོ་གི་བོང་ཡོད་ངས་ཚང་མ་ད་གི་ལན་ལན་ཚང་མ་ད་གི་སྒོ་རྒྱག་མ་རེད། ཁྱོད་མ་རེད་ཁྱོད། ཁོས་ཁྱེད་ཀྱི་མེད་མི་ཁྱོད་ཅག་ད་ད་ཧ་དེ་ཡེ་རེད་ད་མི་དང་ངས་ཀྱང་ན་དཀོན་མཆོག་གསུམ་ཟེར་གྱི་མི་ད། ཡ། དཀོན་མཆོག་གསུམ་ཟེར། ངོ་མ་ཡིན་ན་ཕ་འདམ་གྱོང་ཀོ་ཐུག་ཆང་སི་སྐད་འདྲ་ཚང་མ་ཡིན་ན་མོ་པོ་ད་ཙེ་མོ་པོ་ད་ཙེ་མི་དང་ཁེ་རེད། དཀོན་མཆོག་གསུམ་བདེན་ཚ་ཉམས་ཁེ་མེད་ཀླད་ཀོར་གྱི་འཇོག་འདི་ད་ང་འདི་ནས། བདེན་ཚ། ཚེ་ཚེ་མི་གེ་བདེན་ཚ་གི་འཇོག་ཏུ་བཅར་མེད་རྒྱལ་ཡོད་ཀླད་ཀོར་གྱི་ནོ་མ་འཇོག་འདི། དེ་རིང་དོ་དགོང་ཁྱོད་ང་ལེན་བསམ་ནི་དེ་ན་ང་དྲན་དགོས་ནི། དོ་དགོང་ང་ལེན་དགོས་ལི་དེ་འདྲ་ང་དྲན་དགོས་ནི། ཁྱོད་ཀྱི་པར་ཞིག་གི་དྲན་མ་བྱུང་ང་ཁ་རོ་ཁྱོད་ཀྱི་དེ་སྟོད་དེ་འདིར་ཆ་པོ་ཆེ་ཚོ་བྱུང་ད། བཀའ་དྲིན་ཆེ་བདེན་ཚ་བཀའ་དྲིན་ཆེ་ཉ་རྒྱལ་ང་ནི། ང་ནི་རྒྱ་ནི་སངས་རྒྱས་ལ་ཧྲ་རྒྱལ་སུ་ཡི་ཅི་ཡི་ཧྲ་རྒྱལ་སུ་ཅི་འདྲ་རྒྱལ། ཨོ་ཁྱེད་རེ་ཐུག་ད་ཅི་ཤ་སྐར་མ་སྐར་མ་རེ་ཅན་ཨེ་རྒྱལ་སངས་རྒྱས་ལ་ཧྲ་སྐར་མ་ལྔ་ཅན་ཨེ་རྒྱལ་ཨ་ཆོ། ཆོ་ཆོ་ཆོ་ཡ་ད་ཅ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 ་དྲིན་ཆེན་པ་ཅོ་ཨོ་གོང་ད། དེ་བུ་མོ་དེ་ཨ་མི་ཁྲི་ཚོ་ལིང་། འདི་རེ་སྒྲོལ་མ་ལ་ན་མ་ཆོག་ནི། བེ་རུ་སྒྲོལ་མ་གི་ཡང་དོང་འདྲ་གྱི་འཕྲོག་དེའོ་ཡང་དོང་འདྲ་དེ་འཕྲོག་འོ་དེ་ཅི་མི་དགའ། ཡ་ཁྱོད་ཚོ་ལིང་ཡ། ལོ་ང་སྐད་ཆ་འདྲི་རྒྱུ་རུང་། ང་སྐད་ཆ་དྲི་རྒྱུ་རེད་མ་གཏོགས་དེ་ཁྱོད་མནའ་དཀོན་མཆོག་གསུམ་ལ་དེ་ནས་རྒན་ན་ཁྲིད་འགྲོ་དུ་ཟེར་རེད་ལེ། ང་གི་གྲོང་པོ་གྲོང་ཁྱེར་མ་ད་ཁྱོད་སྐད་ཆ་འདྲི་དུས་སྐོར་འདུག་ཏེ་ཏེ་ལབ་དུ་དེ་ངས་ཧ་གོ་འགྲོ་ལེ་ནི་ངས་ཨོ་ཁུ་ཡི་ཤུ་ཐོག་ཐོག་ཐོག་ད། ཡ་ཡ་དེ་འདྲའི་ཟེར་དགོས་རེད་གོ་ད་ང་རང་ཁྱོད་ཡིན་ན་ང་རང་གི་ལྟ་ཤེས། འོ་ཉུ་འོ་ཉུ་ཁ་ལོང་ཤོག་ཨ་ནི་མ་ཐོ་ཆོག་ཡ་ཁྱོད་ཁྱོད་དེ་དེ་ད་ལྟ་ཤེས། ཉ་སྐར་མ་ལྔ་ཅན་གྱི་ཉ་ཁྲི་ཁ་ཤི་ཤི་གི་དེ་ངོ་མ་ཆེ་ཆུང་ལ་དེ། ཤེས་ཚད་ལ་ཤུང་དེ་མ་ཤེས་ཚད་ཤེས་ཚད་ཤེས་ཚད་ལོག་པ་ཡོད་རུང་ཤེས་ཚད་ཤེས་ཚད་ཤེས་ཚད། རི་ཅ་པི་ཀེ་དཀོན་མཆོག་མཁྱེན་རྒྱ་ར་མ་ཤང་ཚེ་ཚེ་རྒྱ་མི་དེ་ནི་རྒྱལ་མ་ཉོ་དཀོན་མཆོག་ཚེ་རང་ལོ་བརྒྱ་ཚང་མ་ཡོང་བ་དེ་རོ་པ་རི་རྒྱ་རོ་ཁ་དྲོ། ཤེས་ཚད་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 ལ་དཀོན་མཆོག་ཏུ་ཤུང་དེ་ཅེ་མེ་མེ་ཁ་དྲོ་རྒྱུ་རྣམ་པ་ཚང་མ་ཐམས་ཅད་ཀྱི་མཉམ་གཅིག་ཏུ་ཤུགས་ཀྱིས་རྒྱ་རོ་ཅེ་པ་ན་ད་ཡོངས་སུ་རྫོགས་པ་དེ་གི་ལོ་རྒྱ་རྒྱུ་རྣམ་པ་ཚང་མ་ཐམས་ཅད་ཀྱི་ཤེས་མི་རེ་ར་ཛ་དེ་མེད་ན་ཁྱེད་ཧྲང་དུ་ན་དྲིན་ཆེན་ཡོད་ཚང་མ་ཐམས་ཅད་ཀྱི་ཨེ་ཁ་ལ་ཤུགས་ཀྱིས་རྒྱ་རོ་ཅེ། ཁ་དྲོ་རྒྱུ་རྣམ་པ་ཚང་མ་ཐམས་ཅད་ཀྱི་རེ་རེ་ག་ཚོད་དུ་ན་བོང་ཡོད་ནག་ཉེས་ཧྥ་ཧྲི་བཟོ་གི་རེད་ད། གང་ཤེས་ལག་ད་ཚེ་རིང་རྒྱུ་གང་ཤེས་གསུང་ལས་དུ་ན་ག་ཞོ་ཤིང་ཤིང་། དེང་ཕྱིན་སྐྱོ་གི་བདག་པོ་དེ་ཕ་ཧུའེ་ཀོན་ལུ་ཡ་ཡོད་གི་ཤ་ཉེ་ཚེ་རིང་གི་ཧུའེ་ཀོན་ལུ་ཡ་ཡོད་གི་ཁྱོད་དུ་ནས་དུ་རོགས་པ་ཅིག་སི་རོ་ཅ་ཨ་བོ་ལོ་རྒྱ་ཚང་མ་ཐམས་ཅད་འདི། ཁྱོད་དུ། ཁྱོད་དུ་ཁྱོད་དུ་ཁྲེན་ཧྥ་ཧྲི་ཧྲ་སི། ཁྲེན་ཧྥ་ཧྲི། ཧྥ་ཧྲི་ཁྱེད་དེ་ཁྲེན་ཧྥ་ལས་ལྟད་མོ་ཁྱབ་པོ་ཡོད་དེ་གོ་ད་རེས་ད་ཡ། བར་དུ་ན་ཕ་སོ་ད་རྒྱ་ཤུ་ཟེར་ར་ཅི་ཧྥ་ཧྲི་ཅི། ཁྱོད་ལ་སྤྲང་བོ་རྒྱ་མི་ཡོད་རེད་དེ་ཁྱོད་ཚོ། ཁྱོད་ཚོ་ལ་ཁ་ཕོ་རི་སྤྲང་བོ་ཡོད་མ་ནི། མ་དུ་ན་ཕ་སོ་མ་གུ་གུ་ཅི་མགོ་མ་མགོ་དུ་ཟེར་གི་སྤུ་མགོ་དུ་མ་ས་ལ་མ་རྒྱབ། འདི་ན་མ་གུ་གུ་ཅི་མ་ཕང་འགྲོ་ལ་གི་སོ་ལྟ་འདྲ་ཅི་མ་ཏི་ཏི་ཡིན་ཏེ། མི་ཟེར་གྱི་དུ་མི་ཁྱབ་པོ་ཡོད་ཡ། གང་ཤེས་གང་ཤེས་གང་ཤེས་འོ་དེ་ཚེ་རིང་དགོས་རྒྱུ་ཁ་དྲོ་རྒྱུ་ཅོ། ང་མི་སྡུག་མོ་ལ་ལྕགས་རི་མི་ཡག་པོ་ཡོད་རེད་གོ་དེ་ང་མི་ཡག་པོ་གྱི་མིན། དེ་ལྕགས་རི་མི་ཆོས་སྐྱིད་དང་ནི་མི་འདྲ་སྣང་དུ་ས་རྒྱ་གོ་དེ་ལོག་ཐག་དང་ལོག་ཐག་མི་འདྲ། ཡོད་མི་རེ་རེ་ཆོས་སྐྱིད་ཀྱི་ལྕགས་རི་མི། ལྕགས་རི་ལ་ཆོས་འཁོར་ཆི་རེད། མི་རེ་རེ་ཆོས་སྐྱིད་ཀྱི་ལྕགས་རི་མི་ཚེ་རིང་མི་དེ། ཚང་མ་ཐམས་ཅད་ཀྱི་མཉམ་གཅིག་ཏུ་ལྕགས་གྲངས་ག་ལ་ཞོ་ཤི་ཤི་འབྲུ་མ་རེ་རེ་ཁ་དྲོ་རྒྱུ་ཡོད་ཞོ་ཤི་ཤི་འབྲུ་མ་རེ་རེ་གཉིས་རེ་ཙ། ཁང་པ། བའི་ད་ཁྱེད་ཚོ་རེད་ཨ་བོ་དེ་འདི་གི་ཚེ་རིང་དགོས་རྒྱུ་ས་ཧྲི་ཅི་ད་གོ་ཅིན་ཐེན་ཝ་ཧྲ་པང་གི་མ་ལོག་ད་ཁ་དྲོ་རྒྱུ་ཆུ་ང་ལ་མ་ཡི་ཀོན་ཀྲུ་ཚུ་རྒྱ་འོ་མེ་རེ་གོ་ཆོག་གི་ངས་ཕ་ཧོས་ཀོན་ལུ་ཤ་ཉེ་ས་ཧྲི་ཅི་ཅི་ལེན་བའི་ལོག་ད་ཀྲིན་ཧྲ་མེ་པང་གི་མ་པའི་ཐོ་ལ་པའི་ཐོ་ལ་ཁ་དྲོ་རྒྱུ་རྣམ་པ་གཉིས། ད་ཨུ་ཚུགས་པ་དེ་གཞན་དག་དེ་ཡང་ཀྱག་ཀྱག་ལེ་ལེ་བཟོ་ཐོན་ཞིག་འགའ་རེ་ཟ་ན་ཁེ་དེ་འགའ་རེ་ཟ་ན་ཕང་དེ་ད་ཨ་ནི་མ་རེ་ཀྱི་བཟོ་ཀྱི་རོ་ཅག་ཧྲི་མི་ཁྲན་ཧྥ་སི། ཁྲན་ཧྥ་ཧྲི། ཨོ། དུས་རྒྱུན་ཁྱོད་ང་རང་ཡང་དགའ་འདུག་ཅི་དེ་རེད་གོ་ལོ་ད་ཚེ་རིང་དགོས་རྒྱུ། ཨོ་ཁོ་ཚོ་ལ་ལག་འདུག་ཅི་དེ། སོ་ཡོད་དེ་ལྟ་གི་ལྟ་ཅི་མི་ཁ་དྲོ་རྒྱུ་རྣམ་པ་ཚང་མ་ཐམས་ཅད་ཨེ་དེ་ཀ་ལ་ཤུགས་ཀྱི་ཇོ་རུ་ཅི་ལྕགས་དྲག་ཀ་ལ་ལྕགས་དྲག་ཀ་ལ་ནི་མི་འདི་ཙོ་ཡི་ལན་ག་རུ་ཅི་ཆུ་ཙོ་རུ་ཅི་ཆུ་མོ་ཅི་ཡོ་ཧྲི་མི་ཅུ་ཧྲང་ཧྲི་མི་ལྟ་གི་ལྟ་ཅི་མི་ཤེས་ཚད་ཤེས་ཚད་ལྕགས་དྲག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 ་ས་ཧྲི་ཅི་ལྟ་གི་ས་ཧྲི་ཅི་ཅི་ལྟ་གི་ལེ་ཝེ་ལོ་ད་ཁ་དྲོ་ལོ་རྒྱ་ཅི་རྣམ་པ་ཉེ་ཁ་ལ་རོ་པ་ཤི་རུ་ཅི་དུ་ཕ་བཟོ་བུ་གཉིས། ཁ་དྲོ་རྒྱུ་ཉིན་འདི་ཀ་ལ་ཀྲི་ཧྲ་མེ་ནམ་བུ་ནམ་པང་གི་མ་ཀྲི་ཧྲ་མེ་པང་གི་མ་ཤེས་ཚད་ལྕགས་དྲག་ཤེས་ཚད་ལྕགས་དྲག་ཤེས་ཚད་གསུང་ཡི་གི་ག་ཤེས་ཤ་ཉེ་ཤ་ཉེ་ཚེ་རིང་དགོས་རྒྱུ་ག་ཤེས་ག་ཤེས་གསུང་ལ་འདི་ལིའང་ཐེ་མོ་ཅིན་ཤེ་ཤེ་ཧྥེ་ཀྲང་ག་ཤེས་ཤ་ག་ཚེ་རིང་དགོས་རྒྱུ་ས་ཧྲི་ཅི་ཅི་ལོ་ད་ཧ་ཡོ་ཛ་མ་ད་ས་ཧྲི་ཅི་ལོ་ད་ཡོ་ས་ཅི་ལོ་ག་ཤེས་ཧྥེ་ཀྲང་ག་ཤེས་དེང་ཅི་ལ་ཅི་ལྟ་ཅི་ཡོད་རེད་ཧྥ་ཧྲི། དེ་ཅི་མཐོང་། དེ་ཅི་མ་ད་23་ད་པོ་ཅི་ཁ་དྲོ་ཚང་མ་ད་ཅི་ཡག་ཤོས་ཚེ་ཐག་རིང་དགོས་རྒྱུ་སྤྱང་པོ་ཚང་མ་ད་ཅི་ལྕགས་དྲག་ཀ་ལ་ལྕགས་དྲག་ཀ་ལ་དྲིན་ཆེན་རྣམ་པ་ཤེས་མི་ཡོངས་སུ་རྫོགས་པ་དེ་ག་ཤེས་ག་ཤེས་ཧྥེ་ཀྲང་ག་ཤེས་ལོ་ད་ཚེ་རིང་རྒྱུ་སོ་ཡོད་དུ་ཏང་གི་ཏང་ཅེ་མེ་དོན་ཆེ་ཕེ་བ་སོ་ཧྥ། ཁ་ཞིག་ལོ་ད། ཉི་མ་ཨ་ལོ་ཚོ་ཚེ་ཐུ། གང་ཞིག་མ་ཉོས་དུས་ཧྥ་ཧྲི་ཉོས་དུས་འོ་ཡེ་ཡེ་མ་འདུག་ཁ་རོག་རེད། ཕ་ལས་ཀ་དེ་ཚོ་ཕ་ཡག་པོ་ཅིག་ཕྱི་ནང་ལ། ཕོ་རུ་དེ་ཚོ་ཕ་ཐོག་པ་དེ་ཚོ་ཕ་ཡག་པོ་རྒྱག་ལས་ཀ་ལས་དགོས་ཀྱི་དེ་ཚོ་ཕ་ཤ་ཏག་ཏག་ལོས་ཕི་ཀེ་མ་རྒྱག་ཕི་ཀེ་རྒྱག་མི་མི་རེད་མི་ད། མི་མི་འདི་ལྟ་ཡི་རྒྱུ་མཚན་ཅི་རེད་ཟེར་ན། ཕེའུ་ས་189595བརྗོད་དུས་ཕེའུ་47ཟི་ཆི་ཟེར་མི་དེ་འདི་ངོ་ཡོད་གི་ཟེར་ན། ཆུས་ཟི་ཟེར་གོ་དེ། ད་ཆུས་ཟི་བ་དེ། ཕ་ཤི་མི་འཇུག་ཡོང་མ་ན་ཉུང་ནོ་བ་མ། མ་ཉན་སུ་དེ་ག་ང་རང་དེ་ན་སྙིང་གཅིག་ཉོན་ཅིག་སྣེ་སྐྱེ་བ་རེད་མེད་མི་ཅིག་ཁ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 ། ཨ་ན་ཐེངས་དང་པོ་ང་ཁེ་ཚ་དེ་ཁོ། དུ་རོ་པོ་ཁེ་ཚ་དེ་ད་འབའ་ཚ་ས་ཏོ་ཧོ། ཕོ་བའི་མ་རེད་ཆུ་ཁེ་སྦྱོར་ང་ཆུ། ཆུ་ཁེ་སྦྱོར་ར་དུ་ཕོ་བའི་མ་རེད་ང་སྡུག་རྒྱུ་རེད་ཁ་ལ་དེ་ལ་ཐེ་ཡ་ཐོག་དེ་ཁ་ཁ། མེ་ཕོ་བའི། ཁ་ཁ་ལ་དེ་ནས་ཕེའུ་མེའུ་ན་དེ་སྡུག་རྒྱུ་རེད་ཆུ་ཁ་ཁ་ཚོ་གི་མི་གི་མི་འཇོན་འདིར་ལྕགས་རེ་མི་གི་མི་འཇོན་འདིར། ང་可以送给你一个面子，送着吧。དེ་དག་རྒྱག་དུས་ཕོ་བའི་མི་ནི་不算啊。ཁྱོད་ལ་ཚེ་དུ་ཕོ་བའི་བཟོ་ཅིག་བྱས་ས་མི་གདའ། གོ་ཐི། ཅ་ཅ་ཅ་ར་མ་ཚི་ཅ་ཅ་ལོ་ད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 ་མ་ཡིབ་ཀྱི་ནང་ཆིན་ཆིན་ཆིན། ང་ཁེ་སུ་ན་ཕ་རེ་ང་ཁེ་རེ་ལོ་ང་ད་ད་ཅ་ར་མ་ད་ངས་ཁེ་ནི་ནང་དཀོན་མཆོག་སོང་ང་འོ་ཀྲི་གི་ཡིན་ན་ད་འོ་ཀྲི་ཅི་ཡིན་དཀོན་མཆོག་བ་ད་ན། ད་ཏི་སི་རོགས་པ་རྒྱལ་ཐོབ་མེད་ནོ་ཅ་ར་མ་ཚེ་རིང་ལོ་བརྒྱ་ཡ་དཀོན་མཆོག་ཆིན་ཚེ་རིང་། མ་བདེ་ཆོ་ས་སི་ནོ་ནི་ད་མི་ཤེས་རེ་རེ་རྒྱལ་ཐོབ་མེད་ནོ་ཅ་ར་མ་ཚུ་ཆི་མ་མོ་ཅི་རེ་རེ་རྒྱལ་ཐོབ་མེད་ནོ་ཅ་ར་མ་ཚེ་རིང་ལོ་བརྒྱ། ངུ་གི་ན་རྒྱབ་རེ་ཕ་ཆ་ཤེས་ཐུ་བུ་དིང་མ་ཆོས་ངུ་གི་འདི་ཕྱིར་མ་ཕེའུ་མི་ནོ་སེ་མ་གྲོང་མ་ཤ་ར་མ་ཚེ་རིང་གི་ཅིན་མོ་ལ་རྫི་ད་རེ་རེ་ཤོ་རེ་མ་ཡི་ཕུ་ནི་དོ་ནི་དོ་ནི་ཕར་ཟི་ན་ཕ་སོང་། ཕར་ཟི་ན་མ་ཕ་སོང་། རྩ་གི་ཡ་རེ་མཐོང་འདི་ཞིག་ཡག་གོ་རྩ་གི་ཁོང་པ་རྩ་གི་ཡ་རེ་ཤ་གོ་མ་གུ་གུ་ཅི་ཆུང་མ་རྩ་གི་གོ་ཁྱེད་རུ་རྩ་གི་མ་ཕ་སྤུན་གོ་ས་ལ་བཙུགས། ཁ་ཚང་ཁྱོད་སྤུན་པོ་ས་ཚང་། ཕར་སོང་། ཉ་སྤུན་པོ་ས་ཁྱོད་ཚོ་ཁྱོད་དགའ་དང་ཉ་ངའི་ལ་བ་འཇི་ཡ་རེ་མེ་ཨ་བུ་ཨ་བུ་ཨ་བུ། ཁ་ཚང་། ཧེ་གོ་གོ་གི་ཅི། ཁྱེད་རི་ཁྱོད་ངའི་དོན་ཅི་ད་གོ་གོ་ཡིན་ན་ཚོ་གི་ཅི། ཁ་ཚང་ཟེ་གོ་འདྲ་འདྲ་རྫོགས་ཤི་རི་ཅི་ཧེ་གོ་གོ་གི་ཅི། ཁྱེད་ད། ཁྱེད་སེ་ཁོ་མགོ་གོ་གོ་ཅི་ཟེར་ནས་ན་འདྲ་བཀའ་དྲིན་ཆེ་ཚེ་རིང་བཀྲ་ཤིས་ཉ་འཛུལ་ད། ལ་བ་འཛུལ་ཆུ་གཏོར་ད་དེ། ལ་བ་འཛུལ་རྫོགས་ཆོག་མ་ནི་མགོ་གོ་གོ་ཅི་རྫོགས་ཆོག་མ་ནི་ཉ། ཚོར་ཁྱེད་ཟེར་ནས་ཕ་རྫོགས་ཤི་རི་ཧ་གོ་དེ་རྡོག་ཚེ་ནི་རྫོགས། འོ་དྲི་ཅན་ཡིན་པ། འོ་མེ་ཤོ་ཨ་རི། ད་ལྟ་ལྕགས་དྲ་ལས་ལ་བྱུང་དུས་ལྕགས་དྲ་ལྕགས་དྲ། ལྕགས་དྲ་ཁ་དྲོ་རྒྱུ་ཡོད་ལྕགས་དྲ་ཁ་ལ་རོགས་པ་བྱེད་རོགས་བྱེད་དགོས་རོགས་ལྕགས་ལྕགས་དྲ་ཁ་ལ་རོགས་པ་བྱེད་རོགས་བྱེད་དགོས་དྲིན་ཆེན་ཁ་དྲོ་རྒྱུ་ཡོད་ལོ་ད་ཡོད་ཚེ་རིང་རྒྱུ་ཡོད་ཨེ་འདི་ཁ་ན་ང་ཁ་ཚ་རེ་དགོས་ལོ་ད་ཡོད་ཚང་མ་ཐམས་ཅད་ལྕགས་དྲ་ཁ་ལ་ཞོ་ཤི་ཤི་འབྲུ་མ་རེ་རེ་གཉིས་རེ་རྫ་དྲིན་ཆེན་ཡོངས་སུ་རྫོགས་པ་དེ་གི་མི་ཚང་མ་ཐམས་ཅད་གི་ཨ་བོ་ཡིན་ན་འདྲ་ཨ་ཡེ་ཡིན་ན་འདྲ་ཚང་མ་ཐམས་ཅད་ང་ལ་དགའ་བ་དུང་བ་ཡོད་འདི་མི་ཚང་མ་ཡོངས་སུ་རྫོགས་པ་དེ་གི་ཞོ་ཤི་ཤི་རེ་རེ་ཞོ་ཤི་ཤི་འབྲུ་མ་རེ་རེ་ད་སོང་དགོས་རྒྱུ་དེ་ཁྱི་རེད་ད་ཟེར་ན་ཞོ་ཤི་ཤི་རེད་ད། ཚང་མ་ཐམས་ཅད་ཀྱི་དེང་སང་རེད་ད། བཀའ་འགྲོ་རེད་ད་ཁ་དྲོ་རྒྱུ་ཡོད། ད་དེ་ནས་དེང་ཕྱིན་ཡག་པོ་ཧྥ་ཧྲི་འགའ་བཙལ་ད་ཚང་མ་ཐམས་ཅད་དེང་ཕྱིན་ཁྱད་པོ་དེ་འདྲ་ཅི། ཅི་ཟེར་གི་རེད་མ་ལ་ཤེས་ཁྱ་ཁྱ་སྐྱེ་ཐུ་དེང་ཕྱིན་ཡག་པོ་དེ་འདྲ་འོང་ཟེར་རྒྱུ་དེ་དཀོན་པོ་རེད། ད་ཤེས་ཚད་ལྕགས་དྲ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 ་ལོ་ད་ཁ་དྲོ་རྒྱུ་ཡོད་ལྕགས་དྲ་ལྕགས་དྲ་ལྕགས་དྲ་ག་ལ་རི་ཅི་ཅུ་མོ་ཅི་ཁྱེད་ཡོད་ན་ཨ་ཚུ་ཁ་ལ་རོགས་པ་ཅི་བྱེད་རོགས་རྒྱུ་ད་འདི་ཁེ་ན་ང་ཁ་ཚ་རེད་དྲིན་ཆེན་ཡོད། ཀ་ཤི་ལོ་ད་སོང་ལ་དེ་རུ་ཅི་ཅུ། ཕོ་ལ་གི་དྲ་ལ་དེ་སོ་ཁ་དྲོ་བཀྲ་ཤིས་ཁ་ཤིང་དེ་ན་ཧ་ལོ་ད་ཤེས་ཚད་ཤེས་ཚད་ཀ་ཤི་ཨ་བོ་ཨ་ཧྲི་སི་ཅི་སུ་ལ་དེ་མོ་ཅི་ཁ་དྲོ་ཅུ་ཆུ་བཀྲ་ཤིས་ཅུ་ཚང་མ་ད་ཅི་ག་དེ་ཁ་ལ་ཤུ་ཅི་ཅི་རུ་ཅ་སོ་ཡོད་དེ་ཏག་ག་ད་ཅི་མི་ཕ་ན་ཧྲ་ཡིན་ཉེན་ཁ་ཏིས་ཡོད་དེ་གོ་ཚང་མ་ད་ཅི་ཁ་དྲོ་ཅུ་རྣམ་པ་ཚང་མ་ད་ཅི་ཨེ་དེ་ཁ་ལ་ཤུ་ཅི་ཏེ་རུ་ཅ་སོ་ཡོད་དེ་ཏག་ག་ད་ཅི་མི་ཤེས་ཚད་ལྕགས་དྲ་ཤེས་ཚད། ལྕགས་དྲ་不要浪费这个ལྕགས་དྲ现在这真的是这个好的时间རེད། ད་འདི་དུས་ཚོད་བཟང་པོ་འདྲ་ཅིག་རེད་དེ་ཡོད་རེད། ཁ་དྲོ་རྒྱུ་ཁྱོད་ཚོ་རྣམ་པ་གི་ལོས་ཧ་གོ་ཕེའོ་སྐྱིད་འཇོན་ན་ཚ་ན་པྲི་ཅུ་ཅིག་གི་ཕེའོ་སྟོང་ཕྲག་ཅིག་ལྷག་ཟིན་འགྲོ་རེད། ཁ་དྲོ་རྒྱུ་ཡོད། ད་སོང་ལྕགས་དྲ་ག་ལ་ལྕགས་དྲ་ག་ལ་有没有རུ་ཅི་ཅུ一个རུ་ཅི་ཅུ་མོ་ཅི谢谢大哥大姐现在有没有现在有没有现在有没有的话现在帮个忙拜托了拜托了ཁ་དྲོ་དྲིན་ཆེན་རྣམ་པ་ཚང་མ་ད་ཨེ་ཁ་ལ་ཤུ་ཅི་རྒྱ་རོ་ཟུ་དྲིན་ཆེན་ཁ་དྲོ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 ་བཀྲ་ཤིས་ཚང་མ་ད་ཅི་ཡ་ཡ་ཡ། ཕུ། 对面上来了。ཡ་ཀ་ཤ་ལ་ད་སོང་ལ་ད་ཙའི་ཙི་སོང་ལ་ད་རུ་ཅི་ཅུ། ཕོ་ལ་ཨ་ངོས་ཀུན་ནས་སོ་དགྲ་ལ་སོ། སོང་མ་ད་ཅི་བང་ཡིན་ཆ་ཆ་ཆ་ལ་ཤེ་མི་རེ་རེ་ཙ་རུ་ཅི་ཅུ་རེ་རེ་ཙ་ཇོ་ལོ་དེ་ན་རེ་རེ་ཙ་ལོང་ཐུ་མོ་ཡོད་ཁ་དྲོ་ཅུ་རྣམ་པ། བང་ཡིན་ཀི་རུ་ལ་ཧྲང་མ་ཅི་དྲིན་ཆེན་ཡོངས་སུ་རྫོགས་པ་དེ་གི་བང་ཡིན་ཇོ་ལོ་ལ་ཤེ་མི་རེ་རེ་ཙ་ད་སོ་ཅ་ཏྲ་རེ་ཤེ་མི་རེ་རེ་ཙ་རུ་ཅི་ཅུ་རེ་རེ་ཙ་མི་གཉིས་རེ་ཙ་གི་མ་རེ་རོ་པ་ཅི་ཤེ་ཐུ་མི་ཅི་ཡོད་དྲིན་ཆེན་ཁ་དྲོ་ཁ་དྲོ་ཁ་དྲོ་ཨ་འདི་ཁེ་ན་ང་ཁེ་རེ་རེ། ལོ་རྒྱག་དགོས་ཀྱི་ནང་པ་འདི་ཁེ་ན་འོ་ཡིན་ལ། ཤེས་ཚད་ལྕགས་དྲ་ལྕགས་དྲ་ལྕགས་དྲ་ག་ལ་ཁ་དྲོ་བཀྲ་ཤིས་ཚང་མ་ད་ཅི་ལྕགས་དྲ་ག་ལ། 你认识我吗是肯定发誓认识大不起来的，认识没呢，但是等等子下ཤུགས་ཆག་པོ་རོགས་པ་བཟོ་རོགས་ཡ་མ་རེད། ཁ་དྲོ་ཅིག་བྱོས་རོགས་པ། ང་ཅི་ངོ་ཤེས་པ་ལོ་ཏ་ཅི་རེད་དེ། ཁ་དྲོ་ཅིག་ད་སོ་ཅིག་བྱོས་རོགས་ཅིག་གོ་ད་སོ་ད་བ་ད་ལྟོས་མེད་ཡིན་ལས་ལ་ཡིན་གི་ད་བ་完蛋了ལ། ད་ཚེ་རིང་གོ་ཅི་རྣམ་པ་ཤེས་མི་རེ་རེ་ཛ་ཞོ་ཤི་ཤི་རེ་རེ་ཛ། ཚང་མ་ད་ཅི་རི་ཅི་ཅུ་རེ་རེ་ཛ་ཧྲང་པོ་ལི་ན་ཁ་དྲོ་ཅིག 让他惩罚好好的做我兄弟是 OK 了，他发誓没得问题，惩罚让我做梦跟他也硬了，我跟他把说了，我发誓没动。老大，再那个就有，我去看见了，刚打俺我一如果这个赢了的话，发誓。喂，发誓。发几只几样都几只几妈妈的，不过马上来做，高的，不过他马上来做。ད་ཤང་ཞིག་ཟེར་ར་ཅི་ཡོད་ན་ཐུག་ད་ཇོ་མོ་ཧྥང་ཧྲི་ཙི་མི་མ་གུ་གུ་ཅི། ཡི་དེ་ཡོད། དེ་མེད་ཉིན་པ་ནང་ལ་ཡ་ཆོག་དྲ་དཔོན་ཁྱེད་པོ་བཀྲ་ཤིས་བཟང་པོ་ལ་ཅི། རྫོགས་ཡིན་ག་རྫོགས་མིན། རྫོགས་རྒྱུ་ཡིན་ག་རྫོགས་རྒྱུ་མིན། དྲ་དཔོན་ཆེན་པོ་བཀྲ་ཤིས་བཟང་པོ་ལ། ཀུ་ཅི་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 བདུད་རྩི་ཁ་གོ་དེ་རུ་ཅི། ང་ཁྲང་ཧོན་ཕ་སི་མ་རེད་ཁྱེད། ཟེར་རྒྱུ་ཡིན། ཙི་ཧོ་ལ་ལ་མི་ཟེར་རྒྱུ་ཡིན་ཟེར་རྒྱུ་ཡིན། ཟེར་རྒྱུ་ཡིན་ཟེར་རྒྱུ་ཡིན། ཁོ་ཐག་གི་རྒྱག་རོགས་རྒྱག་རོགས་མ། ཕ་ཡི་ཁྱོད་ཐུག་ད་ཐུག་ད་སུ་གི་རྒྱག་རོགས་པ་ཞིག་གི་ ཐུག་ད་གི་རྒྱག་རོགས་རྒྱག་རོགས་ཐུག་ད་གི་རྒྱག་རོགས་ཁ་དྲོ་ཚེ་རང་། བ་ལ་བླ་མ་དཀོན་མཆོག་གསུམ་བ་ལ། ན་ཤ་ལོ་ད། པ་ཞིག་ན་ཤ། ཀུ་ཤི་ཉི་མ་ནས་ཡང་གོ། བཀའ་དྲིན་ཆེ། དྲིན་ཆེན་དཀོན་མཆོག་གསུམ། བཀའ་དྲིན་ཆེ། འབངས་ཡི་ཚེ་རིང་གི་བཀྲ་ཤིས་ཀྱི་གཡོ་སང་ཆི་ལོ་དུས་ནམ་ཡི་གཡོ་སང་ཆི་ལོ། 感谢开心的男孩，我给你点关注了，等一下私信里面说话看出去。 བཀའ་དྲིན་ཆེ། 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 ང་ལོ་ཁོ་རེ་ལྟད་མོ་དུ་དུ་ཆུ་ངི་པུ་ཇི། དུ་ང་ལོ། ཡ། མགྱོགས་མྱུར་དུ་ལ་ཁུ་ཙི་ཟུ། ཇག་པ་སྐམ་པོ་སོ་ཆུ་དེ་ལ་རྒྱུ་རྗེས་མ་མྱོང་ཟེར་ནི། ཤེས་ཡོང་ས་ཁྱོད་ང་སྐད་ཆ་འདྲི་རྒྱུ་རྒྱབ་ལ་མི་ནི་སྐད་ཆ་ང་འདྲི་དགོས་ཙམ་ཆི་རེད། སྐད་ཆ་འདྲི་རྒྱུ་ང་དེ་ར་ཁུ་ཙི་ཅི་ཨ་དེ་དྲི་བ་ཡེ་བ་རྒྱབ། མི་གོ་ཇག་པ་སོ། ང་བསྟན་བཞག་ལི་ཚོ་མི་ལམ་འདུག་ཆུ་ཆི་རེད་དེ་མི་རེད་ཟེར་དགོས་རེད། ད་དྲི་བ་དེ་བ་ཚོ་ཡིན་ན་ཚོ་ཁྱེད་ཀྱི་དེབ་དེ་འདྲ་ཅིག་ང་སྐད་ཆ་འདྲི་རྒྱུ་ཡིན་མ་ཟེར་ནི་སྐད་ཆ་ང་འདྲི་དགོས་མ་ཟེར་ནི་ལན་རྒྱག་དགོས་མ་ཟེར་ནི་ང་ཆི་ཚོ་རེད། ཁྱེད་ཆུ་ལ་ཁུ་ཙི་ཡེ་མི་ཐུབ་ཆི་རེད། དེ་རིང་ག་ལ་ཁོ་ཚོ་བི་དུ་གོ་ལི་ངས་མ་ཅེར་ཟེར་ཅེ་དེ་ད་སི་ཆུ་ཆེ་རྗེས་དྲན་རྗེས་ནི་གོ་ལི་ཤི་རེད། སུ་སུ་སུ་ལ་མ་དྲན་ཁ་ཆོག་ལབ་རྒྱག་ལི་ཙེ་རེ་རི་ཡི་སོ་དེ་ལ་དེ་ཡོད་ཚོ་ཨེ་ནང་ས། བ་རུ་ཆི། ཡ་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 ཡ། ཨེ། དཀོན་མཆོག་སོགས་ལ་མནའ་ཅིག་ཁྱོད་ཁྲིད་མི་འགྲོ་དོ། གོ་དེ། ཁྱོད་ཆོས་ལ་ཁུ་ཚེ་རེ་ག་ཡི་ཁྲིད་འགྲོ་དུ་ཟེར་ཀི་ར་ཁྲིད་ན་ཁྱེད་འགྲོ་ཁྲིད་འགྲོ། ཁྲིད་ན་དཀོན་མཆོག་གསུམ་ལ། དཀོན་མཆོག་གསུམ་ཡིན་པས། དཀོན་མཆོག་གསུམ། ངས་ས་ད་ཚོ་དྲི་བ་དེ་མ་བསྐྱལ་ཟེར་ཕིང་ར་བ་འོ་ལེ་བཙོ་མ་དེ་ངས་དྲི་བ་དེ་བསྐྱལ་མ་མྱོང་ངས་ཚེ་གོ་ལེ་ཁྱོད་ཚེ་ཚེ་རེ་ཚོ་བསྐྱལ་ཡོད་དྲི་བ་ལ་འདུག་ལ་ལ་འདུག་མི་འདུག་མོ་ཁྲིད་འགྲོ་དུ་ཟེར། དཀོན་མཆོག་གསུམ་ཟེར་ད་ཡོད། མནའ་ཅི། ཞུ་འདི་སྲིད། དཀོན་མཆོག་གསུམ་ཨེ་རེད། ངས་མནའ་ཅི་ལེན་ཁོ་རེད། དེ་རྒྱག་རྒྱུ་མི་འདུག་ཟེར་ན་ཤི་འགྲོ་ཅི་བའི་རྒྱལ་སྒོ་ལས་བཟོ་མི་ཆོག་མ་ནི། ཉི་མ་ཙེ་ཆོག་ཁྱོད་ཁྱོད་ཀྱང་ལས་པའི་ང་ཁེ་རེད་མ་ཡིན། དེ་རུ་བ་གི་ཚུ་པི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 ་འགྲོ་འདེད་སྟེང་གི་དོ་ར་ཧྥ་ཧྲི་གི་ང་གི་ཁྱེད་སུ་ཁུ་ཁྲེ་ཤི་བ་དེ་མ་ང་ཁྲོ་ལས་དེ་ཡང་འགྲོ་མི་གི་དང་ང་ཧྥ་ཧྲི་ངས་ཟེར་གྱི་དེ་མེད་ད་རེད། ནང་བ་དེ་ནི་ལ་ཁུ་ཚེ་རེ་ནི་ཁྲིད་འགྲོ་དུས་སུ་དཀོན་མཆོག་གསུམ་ལ་ཚེ་ཚུར་དེ་ནི་མགོ་ནག་མི་གི་བསྟན་ས་དཀོན་མཆོག་གསུམ་རེད་ཀོ་དེ་ལ་ཡི་གེ་ཡོད་ཆོ་ལ་ཡི་གེ་གི་མེད་དེ། བང་ཡིག་ལ་ཀོང་ཀྲུ་རེ་རེ་ཁ་དྲོ་ཅིག་བང་ཡིག་བང་བང་སང་སང་དུ་འདི་ལ་དྲིན་ཆེན་ཡོད། མོ། ཨེ། ཇོ་རི་མོ་མ་ཏི་ཏི་ཡ་ཡི་དེ་ཁྱེར་ཆུ། སུ་ཡག་པོ་མ་འདྲ་ཤོག་ཤོག་ཁྱོད་ཤོག་ལོ་ན་ངའི་བང་ཡིག་བང་བང་སང་ཚོ་མ་ད་ཀྱང་ང་ཡང་རྫོགས་པ་དེ་འདི་ཡུ་ཐུབ་པ་ཉེས་པ་བ་ཧྲི་ཁུ་གུ། འོ་ཡ་རྫུན་མ་རྫོགས་མི་རྫོགས་ང་ལ་ཕེ་བ་མོ་པོ་རྒྱབ་ཚ་ལ་ཡིན། ཁྱོད་རང་གི་རང་གི་ནང་འཛུལ་རྒྱག་མྱོང་། མ་མྱོང་ཟ་ཕོ་མ་དེ། ད་ཁྱོད་རིན་པོ་ཡག་མོ་ཅིག་དཀོན་མཆོག་གསུམ། སྨྱོན་པ་འདྲ་ནི་མ་རེད་ཟ་རུང་འདྲ། སྨྱོན་པ་འདྲ་ཡིན་ན་ཅི་ཞིག་ཁྱོད་ཀྱི་ཅི་རྒྱ་ཅོག་འདྲ་བོ་ཅིག་འགི་གོ། ཡ། ཨ་མ་ཁོ། དེ་ནས་སྐྱ་ཡི་ཆི། ད་མ་འཇོག་ད་ང་ན་ཐི་ཤིང་བཙལ་འདུག་ད་ཁྱི་ཐི་ཤིང་བཙལ་ན་བཙལ་འདྲི་རེད་མ་བཙལ་ན་མ་བཙལ་འདྲི་རེད་ཁྱི་ཡིན་ན་ཡིན་འདྲི་ད་རེད་གྲུ་གྲུ་གྲུ་རྒྱག་ཡོད་གོ་ཚེ་རིང་དགོས་རྒྱུ་ཡོད་རེད་ད་ཁྱི་གི་གྲུ་གྲུ་གྲུ། དེ་མཚམས་རྒྱག་རོགས་བྱ་ར་མ། དེ་ནས། ཐེངས་མ་གཉིས་པ། ཐེངས་མ་གཉིས་པ་དེ་འདི། ཤེས་པ་གྱི་དེ་འདི་ཁྱོད་ཁ་གི་ནོར་ཉོ། མི་ཡོ། ཡིད་བཞིན་ནོར་བུ། དཀོན་མཆོག་གསུམ་མི་ཡོ། དཀོན་མཆོག་ཨ་ཁོ་རེ། མི་ཡོ། ནོར་མི་ཡོ་དེ་ཁོ་ལས་ཀྱང་ང་རྒྱ་མོ་འདྲ་ནི་མ་རེད་ཟ་རྒྱ་དང་ནི་ཆུ་ད། ཁྱོད་ཁྱི་རེད་ན་ཁྱི་ཁྱི་ནི་ནི་འདྲ་བོ་ཁྱི་ཁྱི་འདུག་གོ་ཆ་ལེ། ཡ། ནི་སྐད་ཆ་དྲང་པོ་མ་བཤད་ན་སྡུག་པ་ཉེས་པ་ཁུར་ཆ་བཟོ་ཚར་རེད། 以前打过这些我会说到做到的。 ཨོ་ཁེ་ཨོ་ཁེ། ཁྱོད་ཚོ་ལྟ་ཡིན་ག་ལྟ་མིན་ད་ཅི་རེད། ཅི་རེད། ངས་ལྟ་མགོ་ལ་ཁྱོད་ལྟ་མི་ད་ཟེར། ངས་ལྟ་མགོ་ཅི་རེད། རྒྱ་མ་སོ་མ་སོ་ནི་ན་ལྟ་མགོ་ཅི་མི། འོ་ཡིན་ལོ་ཡ། འགྲོ་ལེ། འགྲོ་ལེ་ཡིན་སི་འགྲོ་ལེ་མིན་འགྲོ་ལེ་མིན་འགྲོ་ལེ་ཡིན། འགྲོ་ལེ་ཡིན། སྐད་ཆ་གཉིས་དྲིས་ཚར་ལེ། ཁྱོད་དེ་ན་ཚོ་ངས་ཚུར་དེ་ན་ཚུར་ཤོག་ཧྥ་ཧྲི་གི་དེ་འགྲོ་ན་ཧོ་ས་དང་གི་ང་། ཁོ་ཚོ་ཁོ་ཚོ་ཧྥང་ད་བི་མི་བུ་ང་། ཅི་རེད། ཧྥང་ད་ལོས་ང་ཁེ་འདིར། ཨོ། དགོང་མོ་དཀྱིལ་ལས་མང་ཤོས་མང་ཤོས་དུ་འཇོག་མྱོང་འདྲ་ཡོང་བ། ཚུར་དང་ཚུར་ཤོག་ཚུར་དང་འགྲོ། འགྲོ་དགོས་རེད། དུ། ཅི་ཟེར་མགོ་ལ། 六个哎呀烦死了 དུ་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 དུ། 我说了六个。 དྲུག་དྲུག་དྲུག་འཇོག་མྱོང་། ཡ། རིང་པོ་ལ་དགའ་ཅིག་ག་ཐུང་ཐུང་ལ་དགའ་ཅིག་ཡང་མ་ཟེར་ན་དཀོན་མཆོག་མེད། ཨ་མ་བླ་མ་དཀོན་མཆོག་ཅིག་ཁྱོད་ཤི་ཅིག་ཅིག་ཚུར་འཛུལ། དེ་ཚོ་ལ་ང་ལ་འབྲེལ་བ་གནས་ཚད་མེད། རྒྱུ་མཚན་ཅི་རེད་ཟེར་ན་འོ་ཞིང་ཧང་དང་ནི་གི་རང་ཅི་འདྲ་འདྲ་སོང་ན་དབང་པོ་སྐྱོན་ཅན་འདྲ་འདྲ་འོང་ན་རང་གི་སེམས་སོང་ཙང་ལུས་མེད་དུ་ཅི་འདྲ་ན་འོང་ན་ངོ་མ་རྫོགས་ནས་ཅུ་ཧུའེ་ཞིང་ཧང་དང་། ད་ཡང་འུ་ཚོ་རིང་པོ་ལ་དགའ་ཅིག་ཐུང་ཐུང་ལ་དགའ་ཅིག་དཀོན་མཆོག་མཁྱེན་ཡ། ཡ་རིང་པོ་ལ་དགའ་ཅིག་ཐུང་ཐུང་ལ་དགའ་ཅིག་དཔེ་མང་པོ་བཤད་མི་དགོས། དེ་ལབ་ས་ལས་ཡ་ཁོ་རེ་དེ་རང་དགའ་ལས་མི་དེ་ལ་དབང་པོ་སྐྱོན་ཅན་རེད། དེ་ན་མི་ཚང་མ་དགའ་འདུག་ལེ་རེད། དེ་ཆུ་བ་དེ་འདྲ་ཨ་རྒྱ་རོགས་ཆུ་མི་ཚ་རེད་དེ། ཡ་ད་དེ་ནས་ཁྱོད་རིང་ཐུང་ཡིད་ཆེས་ཆད་པ་རིང་ཐུང་ཆད་པ་གནས་ཀྱི་ཡོད་རེད། དཀོན་མཆོག་གསུམ་ཡ། 没有。 དཀོན་མཆོག་གསུམ། 对我来说没有。 ཡ་དཀོན་མཆོག་གསུམ། 你我没有哈没有没有对我来说没有这些。 ད་དེ་དཀོན་མཆོག་གསུམ་ཚོ་ན་ཤི་ན། དེ་མི་རྫོགས་དེ་མི་ད་ནི་ཁོ་རེ། ད་ན་ཡོད་ས་མི་གི་པ་ཧྲི་གི་མོ་གི་ན་མ་ཚ་ཤི་མ་དེ་གོ་ཅག་རེད་མོ། པ་ཧྲི་ཡོད་ས་གི་གོ་ན་རྒྱ་རྒྱ། 八十没有。 八十没有，八十གི་ད་མ་རེད། ད་没有ཟེར་ཁོ་རེ་ད་མི་ཟེར། མེད་ཟེར་པ་ཧྲི་ཡོད་དེ་ཁྱོད་ལ་ཡ་ཡ་ད་དགོས་ཀྱི། ཨོ་རིང་ཐུང་ཡོད་དེ་གོ་ན། རིང་ཐུང་ལ་དགའ་ཅིག་གི་ཐུང་ཐུང་ལ་དགའ་ཅིག་མི་རྫོགས་དེ་གདོང་དེ་མི་རྫོགས་དེ་གདོང་དེ་ནི་མྱ། ཡ། ཁོ་ཉོ་ཚ། དེ་ནི། ཨ་རོ། ཤེས་པ་ཅིག་དེ་ནི་ཁྱོད་མིག་གི་རིག་ཡིན་ཉོ། རེད་མྱོང་ངས་ཁོ་དེ་རེད་མ་མྱོང་དེ་ནི་ཞར་དུ་སོང་མེ་འུ་མ་སོང་ལ། ཚུར་དང་ཚུར་ཤོག་མོ་བོ་ཞིག་ཅི་ཟེར་མི་དགོས་ཚུར་དང་། རེད་མྱོང་ཟེར་ཁོ་རེད་མེ་མེ་ཀ་ རེད་མྱོང་ན་དེ་ཅི་རེད་འདྲ་ཅི་རེད་དྲན། དེ་ནི་སེམས་ནང་ལ། ད་ཅོག་ཅག་མ་ཀམ་པོ་སོང་ང་དྲི་ཚ་ཅོག་ཐེ་ལོ་མ་རྫོགས་ནི་ངས། ཅོག་ཐེ་དེ་ཆུ་རེད། དཀོན་མཆོག་གསུམ་མི་ཟེར་ལྷམ་པ་སྟེ་ཁོ་རེད་དྲི་ཚ་ཁྲི་ཁ་ལོ་ཁོ་རེད་ཁྲི་ཁ་ལོ་ཁྱོད་ངས་ལྟད་མོ་དེ་ཁོ། ཁུ་ཚི་ཧྥ་ཧྲི་ཡིན་ད་རེད། མི་དཀོན་མཆོག་གསུམ་རྒྱག་གི་མི་སྣ་སྐྱེ་ལོང་། ཨོ་ཡ། ང་ཡག་པོ་ལབ་ཀྱི་ལབ་ཆུ་མཐོང་ཆུང་གསལ་པོ་བས་ད་དཀོན་མཆོག་མཁྱེན་མི་ཆུ་ལྟད་མོ་དེ་དག་གི་སྤོ་ཐོ་མ་ལོངས་པ་ན་ལོངས་དེ་ན་མི་ཆུ་སྤོ་ཐོ་ལེན་གྱི། ད་ཅི་དགོས་དེ་གི་ཅག་རེད་མེད། ཀྲུང་ཧྭ་དེ་ཡིན་དེ་ཀྲུང་ཁྲ་བལྟས་ཀྱི་ཐུག་ང་དེ་དོ་མུ་མཐུད་ཀྲུང་ཆེན་ཁེ་ཧྭ། མི་ཧ་གོ་དེ། ཀྲུང་ཆེན་དེ་ཁེ་ཧྭ། ཁྱེད་ཚོ་ལས་རིགས་ད་ལ་མ། ཀྲུང་ཆེན་ཁེ་ཧྭ། ཁྱེད་ཚོ་ལས་རིགས། ལ་ལ་ལ་ལ། 玩不了，玩不了，ཆོག་ཁྱེད་རིགས་ན་ན་ཚོང་རོགས་འདུག 我这些玩不了。 ཡོ། 正常生活，正常听话能给得了的话给吧，不了就滚吧他。 知道了，没事。 不行啊。 好哥，呀呀，我切的不行。 ད་ཁོ་རེ། ཁྱེད་རེད་ད། དེ་ང་ལོབ་ཟེ། ཕན་པ་ཅི་ཡི་ཕན་པ་ཅི་ནས་ཅི་ལོ་རེ་ནས། ཡ་ཉི་མི་མི་ད་ཁྱོད་ང་ཕམ་དེ་ན་ང་ཧུང་ཉུ་ཁ་ལོང་ཁྱོད་ཕམ་དེ་ན་ཧུང་ཉུ་ཁ་ལོང་ཤོག་དྲི་རྒྱལ་ད། ད་དྲི་ང་པ་ཞིག་སྐད་ཆ་དྲིས་པའི་ཧུང་ཉུ་ཁ་ལོང་། མི་ད་ངས་ཁྱོད་ད་བཟོ་ནི་ང་དང་པོ་ཡ་ལོང་ནི་ངས་ཁྱོད་ན། 百分之雄鹰走了，阿公觉菩萨荣誉等级19级。 ཨོ་ཡ་གོང་ཇོ་ཕོ་ས་ཟེར་ཨོ་ཡ་ཨ་བུ་ཁ་དྲོ་རྒྱུ་ཨོ་ཡ་རྒྱུ་རྒྱུ་ནུ་ཞིག་ཟེར་ཡ་ཡ་ལོ་རྒྱ་ཆུ་ཁ་དྲོ་རྒྱུ་ཆུ། ང་ཀྲན་ཤི་གོ་དྲི་མེ་རེ་བྱ་རེ་མེ་ཧུང་ཉུ་ཁ་ལོང་ནི་ཤེས། ཀྲན་ཤི་གོ་དྲི་ཀྲན་ཤི་གོ་དྲི་གི་རེ་ཁྱེད་གི་རེད། ཚང་མ་ད་ཉིད་མཉམ་གྱི་དུ་ཀྱི་འཛུལ་ཤོག་དང་། ཚུར་གྱི་ཧྥ་ཧྲི་ཐོས་ཤོག 每日兄弟是你不要怕，我在有我在你，怕什么呀？真的是，好的，我看着就去呀，是开心的，他真的发誓感谢。他这就这就这就真真喜欢这个红牛卡龙，红牛卡龙就跟就俺给当不真喜欢呀，他其实那是。 ཁ་ཁ་སང་ངས་ཁྱོད་རོགས་པ་རྒྱམ་ཁོ་ཅི་འབུ་རོགས་ཅི་ད་ཆོ། ཁྱི་ཁྱི་ཁྱི་མི་ད་ནི། མ་ཇོ་ཨ་ལོ་ད་རྣམ་པ་ཁ་དྲོ་རྒྱུ་རྣམ་པ་ད་སོང་ཧྥ་ཧྲི་བ་ཡན་དུ་གོ་གོ་དེ། 真的大哥大哥太牛逼了，我的大哥，俺没懂了，法式大哥ཡག་པོ་ཡོད། ཨ་ཡ་ཁོ་ཕི་ཁེ་རྒྱག་ཡིན་ཡ། ད་ཁྱོད་ཤེས་ཀྱི་ཡན་དེ་ར་ཅི་རེད་ད་ཡ། དེ་ཚོའི་ཚན་ཧྥ་ནི་ཅི་བཙོ་མི་ཐུབ་ཟེར་དེ་ཅི་ཕི་ཁེ་རྒྱག་ང་ བཙོ་མི་ཐུབ་ཚོ་ང་ཧུང་ཉུ་ཁ་ལོང་མཛོ་དོང་ཆོ་ཧུང་ཉུ་ཁ་ལོང་ཁོ་དེ། འོ་དེ་ན་ཁོ་ཚོ་གོན་གྱི་དེ་འདི་གོན། གོན་པ་གོན་གཏོང་ལས་མི་ཆོག་མི་བ་གོན་གྱི་དེ་འདི་གོན་གོན་གྱི་དེ་གོན་ནི་ཧྥ་ཧྲི་ལོག་དགོས། འོ་ཡ་ཨ་འདྲ་གྱོན་ཚེ་ལོག་ལས་མི་སྐྱག་པ་སོ་ཆོག་གྱོན་ཚེ་འདྲ་གྱི་དེ་ན་ད་སོ་གོན་དེ་འདི་ལོག་གི་འདྲ། རོ་ཞུ་འདྲ་དེ་ཡར་གོན་ནས་ཡར་ལོག་ཡོད་གི། དེ་དག་ཁྱོད་རོ་ཞུ་གོང་དེ་ལེན་ད་ཁྱོད་རོ་ཞུ་ཡར་ལོག་ནས་འདྲེ་འདྲེ་འདྲེ་ཞིག་འཛུགས་ཉེ་འདྲེ་འཛུགས་ཉེ་རྫོགས་ལེན་འདྲེ་ཞིག་དེ་ནང་ས་ཁོ། འོ་ཡ་ཙི་ཅེ་ཐུབ་ན་དེ། སྐྱག་པ་སོ་ཅེ་མ་ཐུབ་ན་དེ། ཙེ་ལེ་མི། ཅེ་མ་ཐུབ་ན་གཡུག་ཞུ་དེ། ངེ་ངེ། ནང་འོང་ཚེ་ངེ་གིན་གི་ཅེ་ཡོད་ཙེ་མི་ཁྱོད། ངེ་ངེ་ས་ཁོ་རོ་མི་ཙེ་ཙེ་ཙེ་འོ་རེ་ཁྱོད་ཡིན་ཅེ་མི་གི་ང་བསམ་ངེ་མ་ར་བན་གོ་ལེ་ཤི་ད། ཤི་ཤི་དེ། ཙེ་མིན་ན། မ在我，我先等一下，你们两个好好的打算，我不好。 ཁྱེད་ལ་ད་ཚེ་རིང་དགོས་ཀྱི་ལོ་ད་ད་ཀྱི་ཧུ་ཉུ་ག་ད་པ་ཁྱོད་ཐོ་ར་ལ་ཟིག་ལྟ་ཡོད་གི་བར་དུ་ཁྱོད་ལུས་ཀྱི་ཧྥ་ཧྲི་ད། ཀུར་ཁྱི་འབུ་ཅི་ད། ཁྱི་འབུ་ཅི་ད་ཟེར་དེ་ཁྲེལ་བ་ཚོ་ད་སེ་ཚ་དེ་ནི། སེ་ཚ་དེ་ནི། ཁྲེལ་བ་ཡང་ཚོ་ཚོ་མ་རེད། ང་ཁྱེད་ལ་ལ་རྗེ་དཀོན་མཆོག་ཅི་ཆོག་གི་ཕང་དེ་ནི་ཆོག་ད་སེ་ད་ནི་ཤེས་ཁྲང་ཁྲང་བ་ངས་ཧུང་ཉུ་ག་ལོང་ཅི་དེ་ཡི་ཏེ་ཅི་མི། ཡ། ཁྱོད་ཀྱི་ཕང་དེ་ཁྱོད་སོང་ཉིད་སོང་འདུག་ནི། ཡ་འབྲོག་པ་ཟེར་ནོ་སོང་འདུག་ནི་སྨྱོ་ལེ་གཟུགས་པོ་མགོ་ཁྲེས་སེ་བསྐུས་འདུག་ནི་དེ་ཚ་དུ་ཆོག་ས་སེ་སོང་ཆུ་ནང་འཛུལ་འདུག་བཙོ་ཕིང་འཁྲུག་འདུག་ཧྥ་ཤོ་ཆོག་ཐབས་ཤེས་མེད་ད་ཆོག་མི་འདུག་ལི་ནམ་ཆོག་སོང་ང་འདུག་ཞི་ལི་ནི་ཞི་ལི་པེ་ལི་སྐད་ཆ་ཤོད་རུ་ཧྥ་ཧྲི་ཆོག་གི་དེ་ཡོད་མ་ཡོད་དེ་འོ་ཡོད་མ་ཡོད་ང་ཤེས་ང་ཕ་ན་ང་ཆུ་ཧ་ཙོང་རི། ཨོ་ཡ་ཤེས་འདྲ་ཇ་ཇོ་མི་བཟོ་དེ་ཁྱོད་རེད་གོ་དེ་ཡ་ཤེས་འདྲ་ཇ་ཇོ་མི་བཟོ་དེ་ཁྱོད་རེད་ཉི་མ་འོ་ཚོ་དེ་ཁྱོད་ཕན་ཚུན་སོང་ཧྥ་ཧྲི་མགོ་དང་ཐག་ཉེ་པ་ལུས་ཆུང་གང་དེ་ན། ཁྱོད་ཕན་ཚུན་སོང་ལུས་དེ་ནི། ང་ཆུ་དང་པོའི་སོང་ལོ་ཨེ། ཨོ། ཁྱོད་ངའི་ངོ་མ་དེ་རྒྱ་ལས་སྐྱེ་ཐུབ་ལེ་རེད། ཨོ་ངོ་མ་དེ་རྒྱ་དུ་ཧྥ་ཧྲི་སྐྱེ་མི་ཐུབ་ང་ལ་སུ་ག་སྐྱེ་མི། ཡ་ཁྱོད་ཕང་དེ་ནི་འདྲ་འདྲ་ཆུ་དང་པོའི་སོང་ལོ་ཁྱོད། མི་རྒྱ་ར་སྐར་མ་པ་ཡ་ད་སྐྱེ་ཟིན་ནི་ཞི་ད་དེ་རེད་དེ། མི་རྒྱ་ད་སངས་རྒྱས་ན་ས་སྒོ་བ་ཁྱོད། སུ་སྐྱེ་ཟིན་དེ་ནི་ང་དེ་གབ་ར་དེ་འདྲ་ན་གྱི་འདྲ་གང་། གབ་ར་དེ་འདྲ་ཆུ་ད་ཁོ་རེ་ཆེ་རེ་ཆུ་ད། ཤེས་ཀྱི་ཅི་ད་ཤེས་ཀྱི་ཅི་མ་རྒྱབ་རྒྱབ་ཤེས་ར་ད་ཆུ་ཆུ་ཚིག་གི་ཅེ་ཁོ་རེ། ཤེས་ཀྱི་ཆུ་ཤེས་ཀྱི་ཅི་ད་ག་ད་ད་བ། ཚེ་རིང་གི། ཤེས་ད་ཅེ་ད་ག་ད་ཅེ་ཤེས་ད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 ་ཨ་བོ་ལོ་རྒྱ་ཆུ་ཁ་དྲོ་རྒྱུ་ཤ་ཉེ་ཨ་བོ་བང་ཡིག་བང་བང་ས་བང་སི་བང་ཁ་དྲོ་རྒྱུ་ཡོད་ཨ་འདི་ག་ལ་ཚ་ཅི་ཀེ་རུ་མ་ནི་རོགས་པ་ཅི་ཤེས་རོགས་ཅི་ད་དྲིན་ཆེན་ཡོད། ཕོ་ལ་དགྲ་ལ་སོགས་དགོས་རྒྱུ་ཨ་རེད་ད་ནི་ཚ་ཨ་འདི་ཀི་རུ་མ་ནི་རོགས་པ་ཅིག་བཟོ་རོགས་ཅིག་དང་དྲིན་ཆེན་ཡོད་དེ་ཨེ་མ་གཏོགས་ཧྥ་ཧྲི་རྒྱག་རྒྱུ་མིན་ཨེ་མ་གཏོགས་འབྲུ་མ་སྐྱོ་རྒྱག་མིན། ང་གི་འུ་ཅག་ཚོ་ཞུ་ཏོ་འུ་ཅག་ཅག་རེད། ཧྥ་ཧྲི་ཕ་སོ་ཕ་སོ། ཕ་ཏེ་ཕ་སོ། རྒྱ་ཤེས་ཀི་ཚེ་རིང་བཀྲ་ཤིས། འུ་ཏག་གི་ཏག་ཅི་མ་ཀི་ཕར་ད་ཕ་སོ་ཕ་སོ་ཕ་སོ། ཏེ་རིང་གི་ཅག་པོ་བང་ཡིན་བང་ཡིན་འདི་ག་ལ། ཏིས་ཀྱི་ཇོ་རུ་ཅི་དོ་ཁ་དྲོ་རྒྱུ། ཨེ་འདི་ག་ལ་ཏིས་ཀྱི་ཇོ་རུ་ཅི་དོ་ལོ་རྒྱ་རྣམ་པ་ཁ་དྲོ་རྒྱུ། ཨེ་འདི་ག་ལ་ཤེས་མི་རེ་རེ་དང་དྲིན་ཆེན་ཡང་ཤེས་མི་རེ་རེ་དང་། ཡོ་ཤི་ཤི་འགྲོ་མ་རེ་རེ་ཁྱོ་ཤི་ཤི་འགྲོ་མ་རེ་རེ་ཁ་དྲོ་རྒྱུ། ཐོག་ཐག་གི་ཇོ་རུ་ཐོག་ཐག་གི་ཇོ་རུ་ཡོ་ཤི་ཤི་འགྲོ་མ་རེ་རེ་དྲིན་ཆེན་ཡང་ཡོ་ཤི་ཤི་འགྲོ་མ་རེ་རེ། ཐོག་ཐག་གི་ཇོ་རུ་ཚེ་རིང་། ཐོག་ཐག་གི་ཇོ་རུ་ཚེ་རིང་ལོ་བརྒྱད་ཇོ་རུ་མེ། མོ་ཅི་ཚེ་གི་ཐོག་ཐག་ཇོ་རུ་དང་ཚེ་རིང་བླ་མ་དཀོན་མཆོག་གསུམ་བཀའ་དྲིན་ཆེ་བཀའ་དྲིན་ཆེ་བཀའ་དྲིན་ཆེ་ད་གི། ལ་ཤ། ལ་མི་ན་ངི་མི་ནོ་མི་གོ་ལི་ཁེ་སི་མགོ་རུ་རིན་པོ་མི་དང་ཨ་མ། བླ་མ་ཡིད་བཞིན་ནོར་བུ་ཅི། 完蛋了，完蛋了，完蛋了。 ཡ། 完了。ཉ་དེ་ཡིན་པ་ཉིད་ཡིན་ལ། 感谢哥，现在不用上了，དཀོན་མཆོག་གསུམ་ད་གི 已经结束了，已经结束了，ལོ་ད་དཀོན་མཆོག་གསུམ་བཀའ་དྲིན་ཆེ། དྲིན་ཆེན་ད་གི་བཀའ་དྲིན་ཆེ། དེ་ཡིན་པ་ཉིད་ཡིན་ལ། 第二把直接开始。 第二把直接开始，但是发是就是第二把就是。 我三句来说，家里面的打算我买了，必须要打三句来说，接。 必须要打，但是那个5分钟。 闭嘴，闭嘴，闭嘴， 5分钟，闭嘴。5分钟，5分钟。 那我不玩了，现在开5分钟，哎，但是5分钟开。 5分钟也可以，他差多不我看着有。啥是是的。我差多不我看这里，俺都跟我看着是的。 མ་གཞི་ནས་ཁོ་ང་ཧྲུའུ་ཅག་ཡིན་དུས་几分钟开庭这么的，ང་ལ་འུ་ཅག་འུ་རུ་ཆི་རེ་ཆུ། 我是输家，我说了算。 ཡ་ད་ཆོག་ཤི། ཡ་ད་ཆོག་ཕམ་ཕམ་ད་ཅི་ཅི་ལ་བརྒྱ་ཆ་100རུ་ངོ་མ་ག་མ་ཤི་ཅི་རྒྱ་ལ། ད་ཆོག་ཤི། ཅི་རེ་ཆུ་དེ་ན། གང་ད་ཆོག་ཤི་ནི་ང་ཁེ་ན་ང་ཁེ་ཁེ་ཚ་ལ་ཡིན་གོ་ཁྱོད་ཕན་ཚུན་སོང་དེ་གྲ་སྒྲིག་བྱེད་རུ་ཕྱིན། ཨོ་ཡ། 现在现在老大，现在老大，现在现在有。 ཁྱོད་ཁྱིམ་དུ་ང་དང་ཕ་གཉིས་པ་གི་ཕ་མ་ཅིག་ཚེ་ཙི་མི་དགེ་ད་དཀོན་མཆོག་གསུམ་ཁྱིམ་ད་ནི་ངོ་མ་ཀི་རུ་མ་ཅི་ཟུ་རུ་ཅི་དོ་དྲིན་ཆེན་ཡོད་འདི་ག་ལ་རོགས་པ་ཅི་ཟུ་རུ་ཅི་དོ་ཁ་དྲོ་བཀྲ་ཤིས། ཨ་བོ་རྟ་མགོ་དྲིན་ཆེན་བ་ཡི་བང་བང་སང་ཉ་བོ་ད་འདི་ག་ལ་ཤེས་མི་རེ་རེ་རྒྱ་རོ་ཞིག་ན་ཕ་ད་ཕེའོ་198བ་ཧྲི་འགྲོ་རེ་འོ་ཚུ། དེ་ཡི་རྫི་ཟི་ཀུན་ཏུ་ཅི་རྒྱ་འོ་ན་ཤེས་མི་རེ་རེ་ད་ཡི་ཕེའོ་100རེ་མི་ཚ་འགྲོ་མ་དྲིན་ཆེན་ཡོད་ཁ་དྲོ་རྒྱུ་ཡོད། ཚང་མས་ཤུགས་ཀྱིས་རྒྱ་རོ་ཅོ་གི་ཕོ་ལ་སོགས་དགོས་ཀྱི་དགྲ་ལ་སོགས་དགོས་ཀྱི་ཨ་རེ་ད་ཅིག་གི་ད་རེས་ང་ཕོ་མ་ཁྱི་གི་ཁ་དྲོ་རྒྱུ་ཡོད། ང་ཐེངས་དང་པོ་ཁ་ཚ་རེད། ཐེངས་འདི་ཁ་ན་ཐེངས་ང་དྲིན་ཆེན་ཡིན་ལོ་རེད། ད་དགོས་དྲིན་ཆེན་ཚེ་རིང་དགོས་ཀྱི་ཁ་དྲོ་རྒྱུ་ཡོད། ཚང་མ་ད་ཅིག་གི་ ཤེས་པོ་ཤེས་པོ་ཤེས་པོ་ཚང་མ་ཐམས་ཅད་ཀྱི་ལོ་རྒྱ་ཆེ་ཚང་མ་ཐམས་ཅད་ལྟ་དགོས་སེམས་བཟང་ལ་ཀྱི་ཨ་བོ་བ་ཡིན་དང་བ་གཉིས། དེ་ནས་ཨ་བོ་ཁམས་པ་བའི་ད་ཆུ་ཆུ་ཁྲི་ཟེར་རེད་ག་ཅི་ཟེར་རེད། འུ་ཙུང་། དེ་རིང་ནི་སན་ཞའོ་ཧྲའི་ཀོ། དཔལ་ལྡན་ཚུལ་ཁྲིམས་སོགས་ཡོད་དུ་ལྟ་དགོས་ལྟ་རྒྱུ་མིན་ད་མདོ་བསྡུས་ནས་བཤད་ན་ཁ་དྲོ་བཀྲ་ཤིས་ཚང་མ་ཐམས་ཅད་ལ། ཨ་ཡ་ཁུ་ཀོ་ཚང་ཙེ་ལེ་དུས་སུ་ཕར་སོང་ཕར་ལོང་། ཕར་ལོང་ཕར་ལོང་ཕར་ལོང་། བླ་མ་ཡིད་བཞིན་ནོར་གྱི་བཀའ་དྲིན་གྱིས་ད་བཀའ་དྲིན་ཆེ་ཡིན། ཡིད་དབྱིན་ཇི་ད་ང་ལ་ངོ་མ་དབྱིན་ཇི་དམ་འཛིན་ད། འོ་ཡ་ཕ་མགོ་གུ་གུ་ཆེ་ཆུང་ང་ངོ་མ་ཆེ་འདྲ་ཟེར་འཐེན་མི་ཡང་ནམ་སོང་།